ཡ་ད་དེ་རིང་ཆོས་གྲོགས་ཚོ་ལ་ཡ། ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི། ད་ལྟ་ང་རང་ཚོ་སྨོན་ལམ། ཨ་ནི། ཚིགས་བཅད་འདི་གི་གཞུག་དེ། རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་རེད་པ། ལགས་རེད། ཨོ། ཟེར་དེ། འཇུག་པར་ཤོག་ཟེར་ཡག་གི་སྨོན་ལམ་གྱི་ཚིག་མེད་པ་བྱས། རྒྱལ་སྲས་སྤྱོད་ལ་འཇུག་པར་བགྱིའོ་ཟེར་ཞིག་རྒྱལ་སྲས་ཀྱི་སྤྱོད་པ་ཡ་ཨ་ནི། ཅིག་སློབ་ཐུབ་པ་ཡོང་ཤོག་ཟེར་ནས་སྨོན་ལམ་རྒྱབ་པ་གཅིག་པོ་མ་ཡིན་པ། ད་ལྟ་རང་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ཞིག་རྒྱལ་སྲས་སྤྱོད་ལ་སློབ་པར་བགྱི། ཅེས་ཨ་ནི་ཁོ་སེམས་བསྐྱེད་བཟུང་ཡག་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ལབ་པ་དང་། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཟེར་ལབ་པ་གཉིས་པོ་དེ་ཁྱད་ཞིག་འདུག་ག་བྱས་ཙང་ད་ལྟ་འདི་རྒྱལ་སྲས་སྤྱོད་ལ་སློབ་པར་བགྱིའོ་ཟེར་ཞིག་བྱས། ཨེ་ད། བྱང་ཆུབ་ཀྱི་སེམས་ཟེར་ཡག་འདི་ཨ་ནི། སྟོང་ཉིད་ཀྱི་ལྟ་བ་ཅི་ཙམ་པའི་ཟབ་པོ་ཞིག་ཡོད་པ་ཡིན་ན་ཡང་། དེ་ཙམ་གྱིས་ཨ་ནི་ཉོན་མོངས་སྤོང་ཡག་ཞིག་མ་གཏོགས། མི་ཤི་ཁ་ས་ལབ་ཚར་རེད། ཤེས་སྒྲིབ་སྤོང་ཡག་ཡོང་ཐུབ་ཀྱི་ཡོད་མ་རེད། གང་ལྟར་ཨ་ནི། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ཡ། ཨ་ནི། དབུ་མ་འཇུག་པའི་ནང་ལ་གསུངས་པ་ནང་བཞིན། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ནས། དབུ་མ་འཇུག་པའི་མཆོད་བརྗོད་ཀྱི་དེ་ཨ་ནི། ཅིག་གི་སྐྱབས་ཡུལ་གཞན་དག་ལ་མཆོད་བརྗོད་མ་མཛད་པ། ཨ་ནི་སྙིང་རྗེ་ཆེན་པོ་ལ་མཆོད་བརྗོད་མཛད་པ་ཡིན། དེ་ག་རེ་ལབ་ན། ཨ་ནི། ཐོག་མར་ག་སོ་ད། རྒྱལ་བའི་ལོ་ཏོག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཐོག་མའི་ས་བོན་གྱི་ཚོད་རེད་བ། བར་དུ་པའི་གོང་ནས་གོང་དུ་འཕེལ་ཡག་དེ་ཚང་མ་ལོ་བྱང་ཆུབ་ཀྱི་སེམས་ཀྱི་སྙིང་རྗེ་ཆེན་པོས་བྱེད་ཀྱི་ཡོད་རེད། ཀྱང་དེ་འདྲ་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པས་སྙིང་རྗེ་ཆེན་པོ་ལ་ཡང་བསྟོད་ཕྱག་མཛད་ཡག་དེ་འདུག་གསུངས་པ་རེད། ད་ལྟ་སྙིང་རྗེ་ཆེན་པོས་ཟིན་པའི་ཐོག་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཅི་ཙམ་ཟབ་པ་ཞིག་བྱུང་བ་དེའི་ཚོད་ཀྱིས་ཨ་ནི་གང་ལྟར་ཅིག་གི་ཉོན་མོངས་པ་དང་རིམ་པས་ཀྱི་དེའི་བག་ཆགས་དང་བཅས་པ་སྦྱོང་ཐུབ་ཡག་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཡོད་རེད། དེ་ཡི་རྩ་བ་སྙིང་རྗེ་འདོད་གསུངས་པ་ནང་བཞིན་གྱི་དེའི་རྩ་བ་དེ་སྙིང་རྗེ་རེད། ད་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཤུགས་དྲག་པོ་ཞིག་བྱུང་བ་ཡིན་ན། ད་དེའི་དེ་ལ་ཡ་ཨ་ནི་སྡུག་བསྔལ་ལས་བྲལ་ཐབས་ག་རེ་བྱས་ཡོད་ན་བསམ་པ་ཞིག་གི་བློ་ལ་སླེབས་ཡོང་དུས་ཙང་ནས་ཨ་ནི། ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་མ་ཐོབ་པར་ཐབས་མི་འདུག་བསམ་པ་ཅིག་ད་དེ་ལས་ཁོ་རིམ་པས་ཀྱི་ཨ་ནི་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན་ལ་སོགས་པ་དེ་ཡི་དེ་རིམ་པས་བྱས་ནས་ཨ་ནི་ཕྱིན་དྲུག་གི་ཉམས་ལེན་བྱེད་ཡག་དེ་ཡི་རིགས་སེམས་ཤུགས་ཁོ་སླེབས་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ངས་ལ་ད་ཁ་སང་ཡང་འདི་འཕྲོ་དེ་མ་ཞིག་ལབ་ན། དེ་ལེགས་བཤད་སྙིང་པོའི་ད་མཇུག་ཏུ་མར་ད་ལེགས་བཤད་སྙིང་པོའི་མཇུག་ཏུ་མ་ཨ་ནི། དབུ་མ་རང་རྒྱུད་པའི་ལུགས་གསུངས། དེ་ནས་དབུ་མ་ཐལ་འགྱུར་བའི་ད་ལུགས་དེ་མར་གསུངས་བྱས། ད་གང་ལྟར་ཅིག་རྗེ་རིན་པོ་ཆེ་གིས་ཨ་ནི་རྟེན་འབྲེལ་བསྟོད་པའི་ནང་ལ་ཡང་གསུངས་པ་ནང་བཞིན། གང་ཟག་རྟེན་ཅིང་ག་ཐ་སྙད་ག་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ཨོ་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། ཨ་ནི་ གཅིག་དུ་བྲལ་གྱི་གཏན་ཚིགས་ལ་སོགས་པ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་གང་ལྟར་པའི་མཐའ་གཉིས་ཀ་ལ་སེལ་ཡག་གི་ནུས་པ་ཡོད་བསྡད་པ། ད་དེ་ཡིན་ནི་རྟེན་འབྲེལ་གྱི་ད་གཏན་ཚིགས་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་སྟོན་པའི་ཅིག་ཡོན་ཏན་པའི་ག་སོ་རེད། རྟེན་འབྱུང་གི་གཏམ་རང་དབང་གི་སྒོ་ནས་འདོམས་པར་མཛད་པ་ཟེར་ནས། འོ་ད་ཡིན་ནི་ཁ་སང་མ་ཞིག་སྐད་བྱུང་ཚར་རེད། ཟེར་ད་སྟོན་པའི་པའི་གསུང་གི་ཕྲིན་ལས་ཀྱི་པའི་ཡོན་ཏན་གཙོ་བོ་རུ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་དང་སྟོང་པ་ཉིད་ཀྱི་དོན་དེ་ཡང་པའི་ནི་རྟེན་ཅིང་འབྲེལ་པར་འབྱུང་བའི་སྟོང་པ་ཉིད་ཟེར་ཅིག་གསུངས་བྱས། ཟེར་ད་དེ་འོ། གང་རྟེན་འབྲེལ་གྱི་གཏན་ཚིགས་དེ་གཙོ་བོ་ཆགས་བསྡད་ཡོད་རེད། དེ། ད་དེ་ལ་ཡ། རིགས་པའི་རང་དང་ཆོས་རྣམས་རང་བཞིན་གྱིས་མ་གྲུབ་པའི་རིགས་པ་གཙོ་བོ་རུ་དེ་ཡིན་ད། དབུ་མ་འཇུག་པའི་ནང་གི་ད། ད་ཐལ་བ་བཞི་བཟོ་ཆོག་རེད། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཨེ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཨེ་ནི་དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨེ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་ཅིག་གི། འོ་ད་དེའི་ཐལ་བ་བཞི་པོ་འདི། དངོས་གནས་རང་པའི་ག་སོགས་རུ་ཕ་གི་མཚན་འཛིན་གྱི་དམིགས་གཏད་བཤིག་ཡག་ལ་ཡ་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་ང་རང་ཆ་བཞག་ན་ཉིན་ལྟར་རེ་ཞོགས་ཀས་ཨ་ནི་དེ་ཁང་པའི་ནང་ལ་སྐོར་ར་ཏོག་ཙམ་རྒྱག་གི་ཡོད་རེད། འོ་དེ་སྐོར་ར་རྒྱག་པའི་ཁ་ཐུག་ལ་འོ་ད་དེ་རྟག་པར་བསམ་བློ་བཏང་གི་ཡོད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་བསྐུལ་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན་ཞེས་ནས། གང་ལྟར་རང་ནང་གི་ཡིན་ནི་ཅིག་བདེ་སྡུག་གི་ཚོར་བ་ཡིན་ནའི་རེད། བདག་རང་ཉིད་ཡིན་ནའི་རེད། རྣམ་པར་ཤེས་པ་ཡིན་ནའི་རེད། གང་ལྟར་ཕྱི་རོལ་གྱི་གཟུགས་སོགས་ཀྱི་ཆོས་ཡིན་ནའི་རེད། གང་དང་གང་ཡིན་ནའི་འོ་ད་དེ་གྱིས་དེ། ང་རང་ཚོ་ལ་ག་འདྲ་ཞིག་སྣང་གི་འདུག་ལབ་ན། དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་བ། དགག་བྱ་བདེན་པ་དབང་ཤེས་ལ་སྣང་དང་མི་སྣང་ཟེར་ནས་ཁ་སང་དེ་སྐད་ཆ་རབ་བྱུང་འདུག་བ་དེ་རེད། དགག་བྱ་བདེན་པ་དབང་ཤེས་ལ་སྣང་ནི། ཞེས་ད་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་མཁན་ཞིག་གསུངས་དུས་ཙ་ནས། འོ་ད་གལ་སྲིད་བོད་ཀྱི་སྣང་བ་ལྟར་དུ་ཡོད་པ་ཡིན་ན་རེད་ད། ཨེ་ནི། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་བསྐུལ་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན་ཟེར་ནས། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ་ཟེར་དེ་གིས་ཨེ་ནི། འཕགས་པའི་མཉམ་གཞག་གིས་ཆོས་ཅན་གྱི་སྣང་ཚུལ་ཙམ་ལ་ཡ་ཕ་གི་ཆ་མ་བཞག་པ་བྱས་ནས། ཆོས་ཅན་དེ་གི་གནས་སྟངས་ར་ག་འདྲ་ཞིག་གནས་འདུག་ག་ད་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། སོ་བརྟག་དཔྱད་བྱས་ཡོང་དུས་གལ་ཏེ་རང་མཚན་ཁོ་རང་ཆོས་ཅན་ཁོ་རང་ངོས་ནས་རང་དབང་གི་སྒོ་ནས་གྲུབ་པ་ཞིག་ཡོད་པ་ཡིན་ན། འཕགས་པའི་མཉམ་གཞག་གིས་རྙེད་དགོས་ཡ་རེད་བ་ད། རེད་དང་། ཟེར་ད་དེ་མ་རྙེད་པའི་ཁ་ཐུག་ལ། གང་ལྟར་ཅིག་ཡོད་པའི་ཆོས་ཅིག་ཨེ་ནི་བཙལ་མཁན་འདི་གིས་བཙལ་དུས་པའི་རྙེད་པར་ངེས་པ་ཅིག་གིས་ཨེ་ནི་མ་རྙེད་པའི་ཁ་ཐུག་ལ་མེད་པ་རེད་བ་ད། བྱས་ཙང་ཀ་དེ་འདྲ་ཡིན་དུས་ཨེ་ནི། དངོས་པོ་རང་གི་ངོ་བོ་ཉིད་ཀྱིས་ཡོད་པ་རེད་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་ཞིག་ཡིན་པ་ཡིན་ན། ཨེ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་འགྲོ་གི་འདུག་ཐལ་བ་དང་པོ་དེ་བྱས། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཨེ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་དེ། ཨེ་ནི། ཐ་སྙད་པའི་ད་ཆོས་ཟེར་ན་མི་འདུག་གང་ལྟར་ཅིག་གི་ཕྱི་དང་ནང་གི་ཆོས་གང་དང་གང་ཡིན་ནའི། ཞེས་སྐོར་ངོ་བོ་ཉིད་ཀྱིས་གྲུབ་བསྡད་མཁན་ཅིག་གི་ཁོ་དོན་སྟེང་ནས་ཡོད་བསྡད་པ། རང་དབང་གི་སྒོ་ནས་གྲུབ་བསྡད་པ། གཞན་ལ་ལྟོས་པ་མེད་པའི་སྒོ་ནས་གྲུབ་བསྡད་པ་དེ་ཙམ་ཞིག་དེ་འདྲ་ཞིག་ཡིན་པ་ཡིན་ན་རེད་པ། ཨེ་ནི། ཕར་འདུག་དཔྱད་ཡོང་དུས་ཙ་ནས་ཨེ་ནི། ག་ས། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་ནས། ཨེ་ནི། ཕར་བཏགས་དོན་བཙལ་ཡོང་དུས་ཙ་ནས་རྙེད་རྒྱུ་ཅིག་ཡོད་པ་ཡིན་ན། ཨེ་ནི། ཐ་སྙད་པའི་ཚུལ་ད་གནས་ཚུལ་ཆགས་ཀྱི་ཡོད་མ་རེད། ད་ཁོ་དོན་དམ་དུ་ཡོད་བསྡད་པ་ཅིག་གིས། ད་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མེད་དུ་བཙལ་ཡོང་དུས་ཙ་ནས། ཨེ་ནི། ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་གིས། ཁ་སང་མ་ཞིག་ལབ་ཚར་རེད། ད་མངོན་རྟོགས་ག་ས་དབུ་མ་འཇུག་པའི་ནང་ལ་ཡ། དེ་རྣམས་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། རྣམ་བདུན་གྱིས་དམིགས་གང་དེ་ཇི་ལྟ་བུར། ཡོད་ཅེས་རྣལ་འབྱོར་པས་འདི་ཡོད་མི་རྙེད། དེ་དེ་ཉིད་ལའང་དེ་དག་འཇུག་གྱུར་པས། འདིར་དེ་གྲུབ་པ་འདི་བཞིན་འདོད་པར་བྱ་ཟེར་ནས་དབུ་མ་འཇུག་པའི་ནང་ལ་གསུངས་ཡ་དེ་རེད། རྣམ་བདུན་གྱི་རིགས་པ་དང་ཅིག་རྣམ་ལྔའི་རིགས་པ་ལ་སོགས་པ་དེ་འདྲའི་གི་ཕར་རིགས་པས་བཙལ་ཡོང་དུས་ཙང་ནས་དངོས་པོ་དེ་འདི་རེད། ཆོས་དེ་འདི་རེད་ཟེར་ནས་མཛུབ་གུ་བཙུགས་ཡ་ཁྱོན་ནས་མེད་པ་རེད། རེད་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ཨེ་ནི། གལ་ཏེ་ཁོ་སྣང་བ་ལྟར་དུ་དོན་སྟེང་ནས་ཡོད་པ་ཡིན་པ་ཡིན་ན། ཨེ་ནི་ཐ་སྙད་བདེན་པར་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་ད་དེ། ང་རང་ཚོ་ད་ཅིག་ཚད་མའི་གཞུང་དང་ཅིག་དེ་ཚོའི་ཁ་ཐུག་ལ་ཡིན་ན་ཨེ་ནི། ཚད་མའི་འཇུག་ཡུལ་རང་མཚན་ཅིག་ཕ་གིའི་དོན་དགོས་རེད། ད་དོན་དེ་ངེས་པའི་བློ་དེ་ལོག་ཤེས་ཡིན་དང་ཚད་མ་ཡིན་ཏེ། བློ་དེ་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་པ་ཅིག་ཡིན་ན་ཨེ་ནི་ཚད་མ་རེད། བློ་དེ་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་མེད་པ་ཅིག་ཡིན་ན་ཨེ་ནི། ད་གང་ལྟར་མ་རྟོགས་པའི་བློ་དང་ཨེ་ནི་གང་ལྟར་ཅིག་ཕྱིན་ཅི་ལོག་གི་ད་བློ་ཆགས་ཡ་ཅིག་གི་ས་དེ་འདྲ་ཡིན་དུས་ཚད་མ་དང་ཚད་མིན་ཟེར་ཡ་དེ་ཚད་མའི་འཇུག་ཡུལ་རང་མཚན་ཞིག་ཕ་གིར་དགོས་ཀྱི་འདུག་བསམ་པ་ཅིག་ད་ནམ་རྒྱུན་བློ་ལ་ཤར་ཡོང་གི་ཡོད་རེད་བ། བྱས་ཙང་ཀ་ད་དེ་ཨེ་ནི་ཚད་མའི་འཇུག་ཡུལ་རང་མཚན་ཡོད་མ་རེད། ཚད་མའི་འཇུག་ཡུལ་རང་མཚན་བརྗོད་པ་ཡིན་ན་ཐ་སྙད་བདེན་པར་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་དེ་འགྲོ་བསྡད་ཀྱི་ཡོད་རེད། ཡ། བྱས་དེ་འདྲ་ཡིན་དུས་ཨེ་ནི། ཡོད་སྟངས་འདི་ཨེ་ནི་རྟོག་པས་ཕར་བཏགས་ནས་ཐ་སྙད་དུ་གྲགས་པའི་སྒོ་ནས་ཡོད་པ་མ་གཏོགས་དོན་སྟེང་ནས་ཡོད་པ་ཅིག་ཆགས་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་དེ་འཕགས་པའི་གཞུང་དངོས་པོ་ཞིག་ཐལ་བ་ཐ་སྙད་བདེན་པར་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་ད་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དོན་རྣམ་པར་དཔྱད་མི་བྱ་ཟེར། འོ་ད་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་ཡོད་ན་ཨེ་ནི་ཐ་སྙད་བདེན་པར་རིགས་པས་དཔྱད་བཟོད་དུ་ཐལ་འགྲོ་གི་འདུག་ཟེར། དེ་ཁོ་ན་ཉིད་ལ་དཔྱོད་པའི་ད་རིགས་པ། ད་གནས་ལུགས་དཔྱོད་མཁན་གྱི་རིགས་པས་ནི་རྙེད་ཡ་ཆགས་པ་ཡིན་ན་ཐ་སྙད་བདེན་པར་རིགས་པས་དཔྱད་བཟོད་དུ་ཐལ་བ། ཨེ་ནི། ད་དེ་ནས། ག་རེ་སོང་ར། དེ་ཉིད་སྐབས་སུ། ག་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། རིགས་པ་གསུམ་པ་དེ། ཨོ། ད་རྙེད་ཀྱི་མི་འདུག་ད་ཁྱད་མི་འདུག་འདི་བྱས་ཨེ་ནི། གང་ལྟར། འཕགས་པའི་གཞུང་དངོས་པོ་བཞི་ཐལ་བ། ཐ་སྙད་བདེན་པར་རིགས་པས་དཔྱད་བཟོད་དུ་ཐལ་བ། ཨེ་ནི་དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། རེད་བ་ད། ཁོ་དོན་གྱི་ངོས་ནས་ཡོད་བསྡད་པ་ཞིག་དང་། ཨེ་ནི་ངོ་བོ་དེ་དོན་གྱི་ངོས་ནས་ཡོད་པ། ཨེ་ནི་དེ་རྒྱུ་ལས་སྐྱེས་ཡོང་དུས་ཙང་ནས་ངོ་བོ་ཉིད་ཀྱིས་ཡོད་པ་ཡིན་པ་ཡིན་ན། ཨེ་ནི་དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ད་དེ་ལས་ཡོང་གི་འདུག་བ། བྱས་ཨེ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ། མདོ་ལས། ག་ས། ཆོས་རྣམས་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད། ཆོས་རྣམས་ཉིད་སྟོང་པ་ཉིད་དང་། སྟོང་གཞི་ཅིག་ཟུར་དུ་ཅིག་བྱས། དེ་ནས་དེ་ཨེ་ནི་གཞན་ཅིག་གིས་སྟོང་པའི་སྐད་ཆ་མ་རེད། ཆོས་ཅན་ཁོ་ར་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། ཁོ་རང་བཞིན་གྱིས་གྲུབ་པས་སྟོང་བ་རེད། ས་དེ་འདྲ་ཡིན་དུས་འདི་རིགས་པ་བཞི་པོ་དེ་ད་དཔེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་ད་ཁ་སང་མི་ལབ་ཡིན་པ་དེ་ངས་དེ་ཉིན་ལྟར་བསམ་བཏང་བསྡད་དགོས་རེད། ཨ་ནི། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་རྒོལ་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པར་འགྱུར། དེ་ནི་རིགས་མིན་དེ་ཕྱིར་དངོས་མིན། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དོན་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན་པས། ཁྱོད་སྐྱེ་བ་གང་གིས་ཡིན་པར་འགྱུར། བྱས་ནས་ཨེ་ནི་གཞུག་གུ་དེ་དབུ་མ་འཇུག་པའི་ནང་ལ་ཡ། ག་ས། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ་ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ལྟོས་ནས་ཕན་ཚུན་ལྟོས་ནས། ད་གང་ལྟར། ཅིག་ཁོ་ར། ཆོས་དེ་དང་དེ་ཁོ་ར་རང་སྟེང་ནས་ཡོད་པ་ཅིག་ཁྱོན་ནས་ཡོད་མ་རེད། ད་དེ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་བསྡད་པ་ཨེ་ནི་རྐྱེན་གཞན་ཞིག་ལ་ལྟོས་ནས་ད་བཞག་བཞག་པ་ཞིག་རེད། ས་དེ་འདྲ་ཡིན་དུས་ད་འོ། གཟུགས་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་ཟེར་ནས་ང་རང་ཚོ་ཤེས་རབ་སྙིང་པོའི་ནང་ལ་ཡ། གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ནས་ཟེར་དུས་ཙ་ནས། ལྟུང་གཞི་གཟུགས། རེད་དང་ལྟུང་གཞི་ཆོས་ཅན་དང་གཟུགས་བྱས། དེ་ལ་ཨེ་ནི་ཆོས་གཞན་ཞིག་གིས་སྟོང་པའི་ཆ་ནས་ཨེ་ནི་སྟོང་པ་ཟེར་གྱི་ཡོད་མ་རེད། ཆོས་ཅན་ཁོ་ར་ཨེ་ནི་སྣང་ཙམ། ཕ་གིའི་མིང་བརྡས་བཞག་ཙམ་ཞིག་མ་གཏོགས་ཨེ་ནི་ངོ་བོས་གྲུབ་པའི་ཨེ་ནི་ག་ཚོད་ད་ངོ་བོ་ཉིད་ཀྱིས་སྟོང་བ་རེད། ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ། འོ་ད་འདི་གང་ལྟར་ཨེ་ནི་འདི་ག་ཚོད་རེད། རྒྱུ་ཐལ་བ་བཞི་པོ་འདི་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་ལེགས་བཤད་སྙིང་པོའི་ནང་ལ་ད་གཞུག་གུ་དེ་འོ་ད་དེའི་དེ་གསུངས་བྱས་ཡོད་རེད། རྩ་བ་དབུ་མ་འཇུག་པའི་ནང་དེའི་དེ་ཡོད་རེད། ད་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་ནང་ལ་དེ་གཞུག་གུ་དེ་དེ་ཕལ་ཆེར་ཡོང་བ་ཡོད། བྱས་ཙང་ད་གང་ལྟར། ད་དེ་གི་དེ་གི་ཚུར་བསྡོམས་ནས་ཨེ་ནི་ད་འོ་ན་ག་འདྲ་བྱས་རེད་ཟེར་ལབ་ན་མིང་བརྡས་བཞག་ཙམ་རྟོག་པས་བཏགས་ཙམ་དང་། ད་རྐྱེན་གྱིས་འདུས་པ་ཙམ་ཟེར་ཡ་དེ་ཨེ་ནི་ཆགས་ཡོང་གི་ཡོད་རེད། བྱས་ཙང་འོ་ད་འདི་གི་ལེགས་བཤད་སྙིང་པོའི་ད་དཔེ་ག་ཚོད་དགོངས་དོན་མཐར་ཐུག་ད་ལྟ་འདི་རེད་ཤག་དབུ་མ་འཇུག་པའི་རྩ་ཚིག་འདི་ཨེ་ནི་ཕར་སྐྱོར་བྱས་འདུག་ཟེར་བསམ་བློ་བཏང་ན། ད་དེ་གི་ཨེ་ནི་ཉིན་རེ་བཞིན་དུ་སྟོང་པ་ཉིད་ལ་བག་ཆགས་བཞག་ཡ་ལ་ཡ། ཆོས་རྣམས་རང་བཞིན་གྱིས་སྟོང་པར་གསུངས་པ་མི་འཐད་པར་ཐལ་བ། ད་དེ་ད་གི་ཆོས་ད་རེད། གང་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད། ཆོས་རྣམས་ཉིད་སྟོང་པ་ཉིད་དང་། ད་ག་ནང་བཞིན་གྱི་ཨེ་ནི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད། རྣམ་པར་ཐར་པའི་སྒོ་མཚན་མ་མེད་པ། རྣམ་པར་ཐར་པའི་སྒོ་དམིགས་པ་མེད་པ་ཟེར་དེ་ཚང་མ་ལོག་ལ་དེ་མར་སྦྱར་ནས་ཆོས་རྣམས་རང་སྟོང་དུ་གསུངས་པ་རེད། རེད་བ། ལྟུང་གཞི་གཞན་གཅིག་དེ་རང་དབང་གིས་ཡོད་དེ་ངེས། ད་དེ་ཨེ་ནི་ཆོས་གཞན་ཞིག་གིས་སྟོང་པའི་སྐད་ཆ་མ་རེད། ང་རང་ཚོ་ལ་ཕ་གི་ཕན་གནོད་འདྲེས་དེ་ངེས། ནམ་རྒྱུན་ད་འབྲེལ་བ་བྱེད་བསྡད་ཡག་གི་ཡུལ་ཁོ་ར་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད། སྟོང་པ་ཉིད་ཁོ་ར་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད། བྱས་ནས་འོ་ད་འདི་ཨ་ནི་གང་ལྟར་ལེགས་བཤད་སྙིང་པོའི་ད་སྡོམ་རུ་བ་གལ་ཆེ་ཤོས་ཤིག་འདི་རེད་ཤག་ད་དེ་ནས་ད་འདི་འཇུག་པ་རང་འགྲེལ་གྱི་ནང་ལ་ཡ་འདི་ཅོག་རེད། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར་ཏེ། དབུ་མ་འཇུག་པའི་ཚིག་དེ་ལ། དེ་ལ་འདི་གཉིས་མི་འདུག་གས། ལྟོས་དང་གསལ་དང་། དེ་ཨ་འདི་ལབ་ཡ་དེ་རེད། དེ་ལྟ་དེ། ཙང་ཨེ་ནི། སེམས་བསྐྱེད་དང་པོའི་ང་ད། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར་ནས། ཨེ་ནི། ས་དང་པོའི་སྐབས་ལ་ཡ་ད་བྱང་ཆུབ་ཀྱི་སེམས་འཁྲུངས་ནས་ཡོད་པ་ཡིན་དུས་ཙང་ནས་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་རེད། འོ་ན་ཉན་རང་བློ་སྟོབས་ཀྱིས་ཟིལ་གྱིས་གནོན་གྱི་མ་རེད་པས། ཨེ་ནི་ཉན་རང་གི་ཨེ་ནི་ད་སྟོང་ཉིད་ཀྱི་ལྟ་བ་ཡོད་མ་རེད། ཅི་སྟེ་གང་ཟག་གི་བདག་མེད་རགས་པ་དེ་འདྲ་ཞིག་བསམ་བློ་གཏོང་ཡ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཁོ་བྱང་ཆུབ་སེམས་དཔའ་ས་དང་པོ་པས་སྟོང་ཉིད་རྟོགས་ནས་ཡོང་དུས་ཙང་ནས་ཨེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ནས་ཡོང་དུས་ཙང་ནས་ཨེ་ནི་ཉན་རང་བློ་སྟོབས་ཀྱིས་ཟིལ་གྱིས་གནོན་པར་འགྲོ་གི་རེད་པ། ད་དེ་ལ་ཡ་དབུ་མ་འཇུག་པའི་ནང་ལ་ས་དང་པོ་བ་དེ་གིས་ཨེ་ནི་ད་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་རེད་དེ། སྟོང་ཉིད་མངོན་སུམ་དུ་རྟོགས་ཡ་དེ་ཨེ་ནི་ཅིག་གི་ཉན་རང་ཨེ་ནི་འཕགས་པ་ཚོས་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་རེད། ད་དེ་ལ་ཡ་ཨེ་ནི་དེ་དབུ་མ་འཇུག་པའི་དེ་ཡང་དེ་ཚིག་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་སྟེ། ནམ་རྒྱུན་ད་ང་ཚོས་དབུ་མ་རྟགས་གསལ་བཏང་པའི་ཁ་ཐུག་ལ་དབུ་མ་རིང་སོང་ཟེར་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་ད་དབུ་མ་འཇུག་པ་འཇུག་འགྲེལ་གྱི་ནང་དབུ་མ་འཇུག་པ་རང་འགྲེལ་གྱི་ནང་ལ་ཡ། ཉན་རང་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཡ་དེ་ཨེ་ནི། ས་དང་པོའི་ཁ་ཐུག་ལ་ཡོང་གི་ཡོད་མ་རེད། ད་ས་བདུན་པའི་ཁ་ཐུག་ལ་ཡོང་གི་ཡོད་རེད། བྱས་ནས་འོ་ད་འདི་རྒྱུ་མཚན་འདི་ལུང་འདི་ལས་ནི། ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡང་ཡོད་དོ་ཞེས་བྱ་བ་གསལ་བར་ངེས་ཏེ། དེ་ལྟར་མ་ཡིན་ན། དངོས་པོ་རང་བཞིན་མེད་པར་ཡོངས་སུ་ཤེས་པ་དང་བྲལ་བའི་ཕྱིར། འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ལྟར་དེ་དག་ཀྱང་སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔས་ཀྱང་རང་གི་བློས་རྣམ་པར་དཔྱད་པས་ཟིལ་གྱིས་གནོན་པར་འགྱུར་ལ། བྱས་ནས་ད། ཆོས་ཀྱི་བདག་མེད་ འོ་ད་ཕལ་ཆེར་ཉི་མ་གཅིག་པ་སླེབས་ཡོང་གི། དེ་ལྟ་མ་ཡིན་པ་དངོས་པོ་རང་བཞིན་མེད་པ་ཡོངས་སུ་ཤེས་པ་དང་བྲལ་བའི་ཕྱིར་འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ལྟར། ད་གང་ལྟར་ཅིག་གང་ཟག་གི་བདག་མེད་རགས་པ་རྟོགས་ནས་དེ་ཨེ་ནི་ཅིག་ཉོན་མོངས་མངོན་གྱུར་བ་རྟོགས་ཤུགས་ཆུང་འགྲོ་ཡ་ཡོང་གི་རེད། དེ་ཙམ་ཞིག་ཆགས་ན་ཨེ་ནི་འཇིག་རྟེན་པའི་འདོད་ཆགས་དང་བྲལ་བ་དང་། དེ་དག་ཀྱང་སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔས་ཀྱང་རང་གི་བློས་རྣམ་པར་དཔྱད་པར་ཟིལ་གྱིས་གནོན་པར་འགྱུར་ལ། ད་དེ་བཞིན་དུ་ཕྱི་རོལ་པ་བཞིན་དུ་འདི་དག་གིས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤང་བར་ཡང་མི་འགྱུར་རོ། དེ་ཕྱི་རོལ་པ་ནང་བཞིན་ཨེ་ནི་སྟོང་ཉིད་བདེན་མེད་མངོན་སུམ་དུ་རྟོགས་པ་གཅིག་གིས་དེ་མེད་ན། མ་རེད། ད་གང་ལྟར་རང་བཞིན་མེད་པའི་ལྟ་བ་དེ་རྟོགས་པ་ཞིག་མེད་ན་རེད། དང་ཨེ་ནི་གཟུགས་ལ་སོགས་པའི་རང་གི་ངོ་བོ་ལ་དམིགས་པས་ཕྱིན་ཅི་ལོག་ཏུ་གྱུར་པའི་ཕྱིར་གང་ཟག་གི་བདག་མེད་པར་རྟོགས་པར་ཡང་མི་འགྱུར་ཏེ། ད་འདི་ཞེ་དྲག་གལ་ཆེན་པོ་རེད། གནད་འགག་ཆེན་པོ་ཞེ་པོ་ཞིག་འདུག་རང་གང་ཟག་གི་བདག་མེད་ཟེར་ཡ་བདག་མེད་གཉིས་ཀྱི་གསུང་ཡག་གི། གང་ཟག་གི་བདག་མེད་པའི་དཔྱིས་ཕྱིན་པ་ཤེས་ཡ་ལ་ཡ་གང་ཟག་རང་བཞིན་མེད་པར་མཐོང་བ་ཅིག་དགོས་རེད་མ་གཏོགས། ཨ་ནི་གང་ཟག་ཅིག་རྟག་གཅིག་རང་དབང་བས་སྟོང་བ་དང་། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ཟེར་ཡ་དེ་འདྲའི་གི་གང་ཟག་གི་བདག་མེད་འདི་གང་ཟག་གི་བདག་མེད་མཐར་ཐུག་ཆགས་ཡོད་མ་རེད། གང་ཟག་གི་བདག་མེད་མཐར་ཐུག་དེ་གང་ཟག་རང་བཞིན་མེད་པར་མཐོང་བ་ཅིག་དགོས་ཀྱི་ཡོད་རེད། འོ་ད་འདི་གསུང་དགོས་རེད། གཟུགས་ལ་སོགས་པའི་རང་གི་ངོ་བོ་ལ་དམིགས་པས་ཕྱིན་ཅི་ལོག་ཏུ་གྱུར་པའི་ཕྱིར་གང་ཟག་གི་བདག་མེད་པར་རྟོགས་པར་ཡང་མི་འགྱུར་ཏེ། བདག་ཏུ་བཏགས་པའི་རྒྱུའམ་བདག་ཏུ་བཏགས་པའི་གཞི། ཕུང་པོ་ལ་དམིགས་པའི་ཕྱིར་རོ། འོ་ད་དེ་ལ་ཡང་ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་ད་ལུང་འདི་དྲངས་གནང་བྱས། ཇི་སྐད་དུ་རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། ལས་ལས་ཡང་ནི་སྐྱེ་བ་ཡི། ཟེར། འོ་ད་ཞེས་སོགས་མ་ཨེ་ནི་རིན་ཆེན་ཕྲེང་བའི་ལུང་འདི་དྲངས་བྱས་གསུངས་འདུག་ག། དེ་ང་རང་རང་ཏོག་ཉམས་མྱོང་ཏོག་ཙམ་ཡོད། ཨེ་ནི་སྔན་མ་ད་ཕལ་ཆེར་ལོ་60་ད་ཕྱིན་པའི་གོང་ཅིག་ལ་ཡ། ད་ལོ་60་ཕྱིན་ཡོད་རེད། དེ་འདྲ་ཅིག་ལ་ཡ། ངས་དབུ་མ་དགོངས་པ་རབ་གསལ་མར་མཇལ་ནས། ཨེ་ནི་ཕུང་པོ། གང་ཟག་ཟེར་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་རེད་ཟེར་ཅིག་ཚིག་དེ་འདྲ་ཅིག་ཡོད་རེད། ཚིག་དེ་ཐོན་པའི་ཁ་ཐུག་ལ་ཡ་ང་རང་པའི་སྙིང་ལ་ཡ་ཚ་རྒྱུག་བརྒྱབ་བྱུང་། ད་ང་ཟེར་དེ་མི་འདུག་ག་བསམ་པ་ཞིག་གི་བློ་ལ་ཡ། འོ་དེ་འདྲ་ཅིག་གི་ཚོར་བ་ཤུགས་ཆེན་པོ་བྱུང་། བྱས་ཙང་ཀ་དེ་དུས་གང་ཟག་གི་བདག་མེད་རགས་པ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པ་འོ་ད་དེ་རྟོགས་པ་ཞིག་རེད་ཤག་ཨེ་ནི། དེ་བསམ་བློ་གཉིས་པ་དེ་རིན་ཆེན་ཕྲེང་བའི་ངའི་ཚིག་དེ་བསམ་བློ་འཁོར་སོང་། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་དེ་ཚིག་དེ་ཡང་དྲན་ནས། ཨེ་ནི་ངས་ཡང་ད་ང་མི་འདུག་བསམ་པ་ཞིག་པའི་སྙིང་ལ་ཚ་རྒྱུག་རྒྱག་ཡ་ཅིག་གི་དེ་འདྲས་ཀྱི་པའི་བསམ་བློ་ཅིག་བྱུང་བ་རེད་དེ། ཁོ་ཕུང་སོགས་ཀྱི་སྟེང་ལ་བསམ་བློ་བཏང་ན་དེ་ཡོང་གི་མི་འདུག་ཕུང་སོགས་དེ་རང་མཚན་པ་ཞིག་ཁོ་ལིང་ངེ་ཡོད་བསྡད་པ་ཅིག་ས་དེ་འདྲས་ཡིན་དུས་ང་ཨ་ད་སྙིང་ལ་ཚ་རྒྱུག་རྒྱག་ཡ་ཅིག་གི་ང་མི་འདུག་བསམ་དྲན་བསྡད་པ་དེ་ཕལ་ཆེར་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་དེ་འདྲས་ཅིག་ཕལ་ཆེར་ངེས་པའི་བཟོ་ཞིག་འདུག་ཙང་དེ་འདྲས་ཡིན་དུས་ང་ཚོས་ནམ་རྒྱུན་ད་པའི་ད་གང་ཟག་གི་བདག་མེད་ཟེར་ནས་གང་ཟག་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་ཚོ་བཤད་ཡོང་དུས་ཙམ་ནས་ཁོ་མཐར་ཐུག་རུ་དེ་ཨེ་ནི། ང་ཚོའི་བློ་ལ་སྣང་བ་ནང་བཞིན་གྱི་ཨེ་ནི་ང་ལིང་ངེ་བ་དེ་མི་འདུག་བསམ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ང་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་ཨེ་ནི། དོན་གྱི་ངོས་ནས་ལིང་ངེ་ཡོད་བསྡད་པ་ཅིག་གཏན་ནས་མེད་པ་ཅིག་གིས་ད་དེ་བསམ་བློ་འཁོར་དགོས་འདུག་བྱས་ཙང་ཀ་དེ་གང་ཟག་གི་བདག་མེད་རྟོགས་པར་ཡང་མི་འགྱུར་ཏེ། བདག་ཏུ་བཏགས་པའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ། བདག་ཏུ་བཏགས་པའི་རྒྱུའམ་གཞི་ཕུང་པོ་ངོ་བོ་ཉིད་ཀྱིས་ཡོད་པ་ཅིག་གི་དམིགས་གཏད་དེ་མ་བཤིག་ན། དེ་ལ་བརྟེན་ནས་བཏགས་པའི་བདག་ཨེ་ནི་མི་འདུག་བསམ་པ་དེ་བདག་མེད་རགས་པའི་སྒང་ལ་འགྲོ་གི་ཡོད་རེད་མ་གཏོགས་བདག་མེད་གང་ཟག་གི་བདག་མེད་ཕྲ་མོའི་སྒང་ལ་འགྲོ་གི་ཡོད་མ་རེད། འོ་ད་དེ་གསུང་གི་འདུག་ད་འོ་རིན་ཆེན་ཕྲེང་བའི་ལུང་དུ་དྲངས་ནས་ཨེ་ནི་ང་རའི་ཉམས་མྱོང་གི་ལོ་རྒྱུས་འདི་ཞུ་ཡ་དེ་འདུག་སེ་ཡིན། ཟེར་ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། ཨ་ད། བྱས་ཙང་འོ་ད་དེ་འདྲ་ཡིན་དུས། ཨ་ད་དབུ་མ་འཇུག་པ་རང་འགྲེལ་གྱི་ཨ་ད་ཚིག་འདི་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་དེ་ང་རང་ཚོ་མི་དབུ་མ་འཇུག་པ་རང་འགྲེལ་བྱས་ཟིན་མཁན་ཚོས་ད་དེ་མཁྱེན་མཁྱེན་པ་རེད། དེ་གལ་ཆེན་པོ་འདུག་དེ་གཅིག་རེད། དེ་ཞུ་སྙིང་འདོད་བྱུང་། འདི་ནས། དབུ་མ་འཇུག་པ་འཇུག་པ་རང་འགྲེལ་འདི་ངས་རྟག་པར་ཀློག་བསྡད་ཀྱི་ཡོད། དེ་ཆ་ཚང་ད་ཀློག་གི་ཡོད་མ་རེད་དེ། ཁོ་ཉིན་རེ་ཉིན་རེ་དུམ་བུ་དུམ་བུ་དུམ་བུ་རུ་ཅིག་མ་འདུག་སེ་ཀློག་བྱས་ཨེ་ནས་བསམ་བློ་ཞིག་བཏང་། ཡང་ད་ལེགས་བཤད་སྙིང་པོའི་གཞུག་གུ་ད་ལྟ་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་ཡག་གི་ཨེ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ་ཟེར་དེ་ཡིད་དེ་མ་ཉིན་ལྟར་རེ་བསམ་བཏང་གི་ཡོད། ཚིག་དེ་ཡ་ཚིག་དེ་བཏོན་བྱས། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཨེ་ནི་ཅིག་གི་ག་སོགས་བག་ཆགས་པའི་གཏིང་ཟབ་པོ་ཅིག་འཇོག་ཡག་ལ་ཡ་འོ་ད་གཞུང་འདི་ཚོ་གྲས་དེ་ཕ། རྒྱུན་དུ་ད་ག་སོ། དཔེར་ན་ང་ཚོ་བོད་པ་སྤྱི་བཏང་ཡིན་ན་མ་ཎི་བགྲང་གི་རེད་པ་ད། འོ་ད་དེའི་བཟོ་འདྲ་བྱས་བྱས་ཉིན་ལྟར་རེ་བསམ་བློ་བཏང་དགོས་པ་ཅིག་ཆགས་བསྡད་ཤག་ར། དེ་ཡིན་ནི་དཔེ་ཆ་ཚོ་ལྟ་ཡག་རེད་ཟེར་བཟོ་ཅིག་མ་བཞག་བྱས་ང་རང་ཚོ་དཔེ་ད་ཚང་མ་ལོག་གི་གང་ལྟར་ཨེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་མཁན་ཕྱིན་པ་ཡིན་ན་ཨེ་ནི་འོ་ད་དེ་གི་དེ་ཨུ་ཚུགས་བརྒྱབ་ནས་བསམ་བློ་བཏང་དགོས་རེད། དེ་ཅིག་ཞུ་སྙིང་འདོད་བྱུང་། ཨེ་ནི་དེ་ནས། ད་དེ་ཚར་མ་སོང་ངས། འོ་ཡ། ད་དེ་ནས་ཨེ་ནི། ད་དེ་ལྟ་བུའི་སྟོང་ཉིད་ཀྱི་ལྟ་བ་དེ་བྱང་ཆུབ་སེམས་ཀྱིས་ཟིན་པ་ཅིག་ད་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ཡ། ཨེ་ནི་ཞི་བ་ལྷས་གསུངས་ཏེ། མ་གཞི་དབུ་མ་འཇུག་པའི་ནང་ལ་ཡག་པོ་ཡོད་རེད། དཔེ་དེ་རེད་དེ་ཡིན་ནའི་དཔེ་ཞེ་པོ་ཅིག་དཔེ་ཚིག་རྣོ་པོ་དང་དོན་དག་དེ་ཡིན་ནའི་དཔེ་ག་སོགས་དཔེ་བདེན་འཛིན་ཁ་དྲག་ཡ་མེད་དེ་ངས་ཅིག་གི་ད་དེ་སྤྱོད་འཇུག་གི་རིགས་པ་དེ་ཡག་ཤོས་རེད་ཤག་རེད་དང་། ཨ་ནི་འཇིག་རྟེན་ཁ་སང་མ་ཞིག་ལབ་ཚར་རེད། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར། ད་ཚིགས་བཅད་འདི་ད་ཡར་སྒྲུབ་མར་སྒྲུབ་ཏོག་ཙམ་བྱས་ཡོད་རེད། ཡིན་ནའི་གང་ལྟར་ཡང་ཡིན་སྤྱོད་འཇུག་གི་ཚིག་འདི་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་འཛམ་བུ་གླིང་འདིའི་སྒང་ལ་ང་རང་ཚོ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་ད་སྡུག་བསྔལ་མི་འདོད་ན་ཡང་ད་ཆེད་མངགས་པའི་སྡུག་བསྔལ་གྱི་རྒྱུ་ལ་རྨོངས་ནས་ཨེ་ནི་སྡུག་བསྔལ་ཡོང་བསྡད་ཡ་ཅིག་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་དཔེ་རྙོག་དྲ་ལུང་པ་གང་བཟོས་བསྡད་ཡ་ཅིག་ཡོང་གི་འདུག་ག་བྱས་ཙང་ད་དེ་ཡིད་ཚང་མ་ལོ་རང་གཅེས་འཛིན་གྱི་བྱས་ཡོང་གི་འདུག་ག་བྱས་ད་གང་ལྟར་ཨེ་ནི་རང་གཅེས་འཛིན་གྱི་གཞན་དབང་ལ་བཏང་ནས་ཕྱིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་ད་ཨ་ཅང་ཅང་དེ་ཨེ་ནི་འཕྲལ་སེལ་ཡིན་ནའི་སོ་སོ་ཨེ་ནི་སེམས་མ་སྐྱིད་པ་པའི་དོགས་པ། ཨེ་ནི་ཁོང་ཁྲོ་ང་རྒྱལ་ཚང་མ་ལོ་རང་གཅེས་འཛིན་གྱི་རྐྱེན་བྱས་ནས་རང་གཅེས་འཛིན་གྱི་གྲོགས་བྱས་ནས་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཨེ་ནི་འོ་ད་གིན་ཞུ་ཡ་དེ་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ད་དེ་འདྲ་གི་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཨེ་ནི་ད་སངས་མ་རྒྱས་ཀྱི་བར་དུ་བྱང་ཆུབ་ཀྱི་སེམས་སྒོམ་ཡ་རེད་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། དེ་འདྲ་ཅིག་གི་ད་སེམས་ཤུགས་ཤིག་སྐྱེས་ནས། ད་བས་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ངས་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ཅིག་གི་ཨེ་ནི། སྤྱོད་འཇུག་གང་ལྟར་ཚིག་དེ་རེད། ང་དེ་ཉིན་ལྟར་རེ་ཞིག་འདུག་སྟོན་བསྡད་ཀྱི་ཡོད། སྟོང་ཉིད་ཀྱི་ལྟ་བ་དེ་གཅིག་སྒོམ། ཨེ་ནི། བྱང་ཆུབ་ཀྱི་སེམས་དེ་གཅིག་སྒོམ། ད་དེ་གཉིས་པོ་དེ་གི་ངོས་ནས་ཅིག་སེམས་ཀྱི་ཞི་བདེ་ཡོང་ཡག་གཙོ་བོ་དེ་རེད་ཤག་ཞི་བདེ་ཡོང་ཡག་གི་ཐབས་གཙོ་བོ་དེ་ད་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་དེ་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ། འོ་ད་དེ་ང་རང་ཚོ་ཆོས་གྲོགས་ཚོས་ཉམས་ལེན་བྱེད་ཀྱི་ཡོད་རེད་ལ། ད་དུང་མུ་མཐུད་ནས་འོ་ད་དེའི་ཐོག་ལ་ཡ་ཨེ་ནི་ཉམས་ལེན་བྱེད་ཡ་དཔེ་གལ་ཆེན་པོ་རེད། དེ་འདྲས་ཀྱི་ཉམས་ལེན་བྱེད་པ་ལ་ཨེ་ནི་ཉམས་ལེན་བྱེད་སྟངས་ངས་ལ་ཤེས་དགོས་པ་ཁ་ས་ཁ་ཉིན་ཞུས་ཚར་རེད། དེ་དག་ཨེ་ནི་ཐོས་བསམ་སྒོམ་གསུམ་ཟེར་ནས་ད་ཨེ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨོ་ཁྱེད་རང་ཚོ་ཆོས་གྲོགས་ཚོས་དེ་དགོངས་པ་བཞེས་ཤོག་ཨ། ད་དེ་ནས་གཞུག་དེ་ ང་ད་སེམས་བསྐྱེད་ཞིག་ད་ཚིགས་བཅད་ཞིག་ད་བཏོན་རྗེས་ཟློས་བྱས་ཏེ་ཁྱེད་མོ་ག་བྱས་ཟེར། ང་རའི་ངོས་ནས་ཆ་བཞག་ནས་སྟོན་པ་ཐུབ་པའི་དབང་པོ་ཨེ་ནི་ང་རང་གི་སྤྱི་གཙུག་གི་སྟོན་པ་ཐུབ་པའི་དབང་པོ་ཡོད་བསམ་པ་བྱས། ཨེ་ནི་འཁོར་ཉེ་བའི་སྲས་ཆེན་བརྒྱད་ཀྱིས་བསྐོར་ནས་ཡོད་བསྡད་པ་ཅིག་བསམ་བློ་བཏང་། ཁྱེད་རང་ཚོའི་ཚང་མ་ལོ་རང་རང་གི་ཨེ་ནི་སྤྱི་གཙུག་ལ་ཡ་སྟོན་པ་ཐུབ་པའི་དབང་པོ་ཡོད་བསམ་པ་བྱས། དེའི་མཐའ་སྐོར་ལ་ཡང་ཉེ་བའི་སྲས་ཆེན་བརྒྱད་དང་། ཨེ་ནི་ཀླུ་སྒྲུབ་ལ་སོགས་པ་ཨེ་ནི་པཎ་གྲུབ་17། འོ་དེ་ཚོའི་གྲས་འདུག་སེ་ཡོད་བསམ་པ་བྱས། བྱས་ནས་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ད་མཉམ་པར་བཞག་བཞིན་ད་ཁྱུག་ཙམ་ཞིག་དེ་ལྟ་སྟེ། ད་གིན་གྱི་ད་སྤྱོད་འཇུག་གི་ཚིག་དེ་དང་བསམ་བློ་བཏང་ཡོང་དུས་དེ་ལྟ་དངོས་གནས་རེད་བསམ་པ་ཅིག་ཆགས་ཡོང་གི་འདུག་ག་ས་ད་དེ་འདྲ་ཡིན་དུས་ད་ད་དེ་བྱང་ཆུབ་ཀྱི་སེམས་ཟེར་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པ་ཅིག་རང་ཉིད་གཅིག་པུ་བསམ་ཁོ་དེ་གི་རང་གཅེས་འཛིན་དེ་པའི་སྐྱོན་གྱི་གོང་བུ་རེད་བསམ་པ་ཅིག་ཆེ་ས་པའི་ཉན་རང་ཨེ་ནི་ཞི་མཐའ་ལ་ལྷུང་བསྡད་ཡ། ཨེ་ནི་ང་རང་ཚོའི་ཉིན་རེ་ཉིན་རེ་སེམས་མ་སྐྱིད་པ་ཡོང་བསྡད་ཡ་དེ་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ད་དུས་ད་རེས་ཨེ་ནི་རང་གི་སྤྱི་བོ་ལ་ཡང་སྟོན་པ་བསྒོམས་ནས་སྟོན་པ་ཐུབ་པའི་དབང་པོས་ད་ཞབས་ཟིན་བྱས་ཡོད་རེད། ད་སྟོན་པ་ཐུབ་པའི་དབང་པོའི་ཨེ་ནི་ཡོན་ཏན་གཙོ་བོ་དེ་གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དག་ལ་ཕྱག་འཚལ་ལོ་ཟེར་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་སྟོན་པ་ཐུགས་རྗེ་ཅན་དེ་ཨེ་ནི་བསྐལ་ཆེན་གྲངས་མེད་ཀྱི་རིང་ལ་ཡ་ཨེ་ནི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་ཐོག་ནས་ཨེ་ནི་སེམས་ཅན་གྱི་དོན་སྒྲུབ་ཡ་ལ་ད་འབད་རྩོལ་གནང་ནས་འོ་དེ་འདྲ་ཅིག་གི་ད་སྟོན་པ་ཞིག་རེད། འོ་ད་ཨེ་ནི་གང་ལྟར་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་ཨེ་ནི་སྤྱོད་འཇུག་ནས་གསུང་ཡ་དེ་རེད། ཨེ་ནི་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ཏེ། ད་ག་ནང་བཞིན་ང་རང་ཚོས་ད་སེམས་བསྐྱེད་བཟུང་ཡག་གི་ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་སོགས་ཀྱི་ཚིགས་བཅད་འདི་གིས་ཨེ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་དགོས་པ་རེད། ཨེ་ནི། འཕྲལ་སེལ་གྱི་མངོན་མཐོ་ཐོབ་ཡག་རེད། ཨེ་ནི་མཐར་ཐུག་ངེས་ལེགས་ཐོབ་ཡག་རེད། ཚང་མ་ལ་བྱང་ཆུབ་ཀྱི་སེམས་ཀྱིས་བྱས་ཡོང་གི་ཡོད་རེད། རེད་ད། རྩ་བ་སྟོང་ཕ་གི་ཉོན་མོངས་ཀྱི་གཉེན་པོ་བསྟེན་མཁན་གཙོ་བོ་རུ་དེ་སྟོང་ཉིད་ཀྱི་ལྟ་བ་བྱས། དེའི་རྒྱབ་རྟེན་དེ་བྱང་ཆུབ་ཀྱི་སེམས་ཀྱིས་བྱས་ཡོང་བ་ཡིན་དུས་ནི། ག་ཟེར་བ་གི་འོ་ད་མངོན་མཐོ་ངེས་ལེགས་འོ་ད་དེའི་ཐོབ་ཡག་དེ་ཚང་མ་ལོ་ད་བྱང་ཆུབ་ཀྱི་སེམས་ཀྱིས་ད་བྱས་ཡོང་ཡག་ཅིག་འདུག་བ། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་འདོད་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུང་ཡག་དེ། དེ་ཙང་འོ་ད་དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་དེ་བདེན་པ་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་པ་རེད། ཨེ་ནི་སེམས་སྐྱིད་པ་བག་ཕེབས་པ། ཨེ་ནི་བཀའ་གདམས་གོང་མ་ཚོ་གསུང་ཡག་དེ་རེད། བྱང་ཆུབ་ཀྱི་སེམས་ཨེ་སྐྱེ་མི་སྐྱེ་བསམ་བློ་བཏང་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡག་ཅིག་བྱུང་པ་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་པའི་སྡིག་སྒྲིབ་སྦྱོང་ཡག་དེ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། བསོད་ནམས་ཀྱི་ཚོགས་པའི་གོང་ནས་གོང་དུ་འཕེལ་ཡག་དེ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། དེ་འདྲ་ཡིན་དུས་འོ་ད་རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་ཏེ། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། བསམ་བློ་བཏང་དགོས་པ་རེད། འོ་ད་ཨེ་ནི་ཁུ་ནུ་བླ་མ་རིན་པོ་ཆེ་གིས་ད་དེ་བྱང་ཆུབ་སེམས་བསྟོད་ཀྱི་ནང་གསུངས་པ་ནང་བཞིན་རེད། ད་གང་ལྟར་འཕྲལ་དུ་སེམས་གུ་ཡངས་ཅིག་དང་བག་ཕེབས་པ་ཞིག་ཡོང་ཡ་དེ་བྱང་ཆུབ་སེམས་སྒོམ་ན་ཡོང་གི་རེད། ཚེ་རབས་ནས་ཚེ་རབས་དང་མངོན་མཐོའི་ལུས་རྟེན་ཐོབ་ནས་ཅིག་གི་གཞན་ཕན་པའི་ཅིག་ཡོང་ཡ་དེ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་གི་རེད། ས་དེ་འདྲ་ཡིན་དུས་རང་སྐྱིད་པ། ཨ་ནི་རོགས་སྐྱིད་པ་ཚང་མ་ལོག་ད་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་གི་འདུག་ག་སེམས་བསྐྱེད་བཟང་པོ་ལ་བརྟེན་ནས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ན་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། ད་སེམས་ཅན་ཐམས་ཅད་ལོག་ལ་ཕན་བདེ་བསྒྲུབས་ནས་སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ནས་ལབ་ཚར་དུས་མགྲོན་དེ་ཡི་དེ་གི་གནས་སྐབས་དང་མཐར་ཐུག་གི་འདོད་དོན་རེ་བ་སྐོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཨེ་ནི། མདོར་བསྡུ་ན་ཨེ་ནི། འགྲོ་བ་སེམས་ཅན་རྣམས་ལ་ཕན་པའི་ཆེད་དུ་བདག་གིས་ཨེ་ནི་བྱང་ཆུབ་ཆེན་པོའི་གོ་འཕང་ཐོབ་པར་ཤོག། བྱས་ཙང་འོ་ད་འདི་སེམས་བསྐྱེད་ཀྱི་ཚིག་འདི་ཤུགས་ཆེན་པོ་འདུག་ག་ རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད། ད་སྔོན་ལ་ཚིག་འདི་རེད་ཤག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར། ད་འདི་སྔོན་ལ་ང་ཚོ་ཁྱུག་ཙམ། སྐར་མ་ཁ་ཤས་དཔེར་ན་སྐར་མ་གཅིག་གཉིས་ཅིག་ང་ཚོ་སྒོམ་གྱི་ཡིན་ད། ཁྱེད་རང་ཚང་མ་ལ་ཅིག་སྒོམ་ཤོག་ཨ། བྱང་ཆུབ་སེམས། སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་བྱང་ཆུབ་སེམས་འདི་ཅིག་སྒོམ་ཤོག་ཨ། འོ་ཡ། ད་དེ་འདྲས་ཀྱི་སེམས་བཟང་པོ་སྐྱེ་བསྡད་ཡ་དེ་གི་ད་སྤྱོད་འཇུག་ནང་གསུང་ཡ་དེ་རེད། ཨ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་སོ་ཀྱེ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཟེར་ནས་གསུངས་འདུག་ག་ཨ་ནི། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་སོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། སྤྱི་བྱིན་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འོ་ད། འགྲོ་བའི་མགྲོན་པོ་སྲིད་པའི་ལམ་གྱི་འགྲོ་བའི་ནང་སེམས་པ། འདི་ནི་བདེ་བའི་མཆོག་ཏུ་ཡང་། སེམས་ཅན་འདོད་ཅིང་ཚིམ་པར་བྱེད་པ་ཡིན། ཨ་ནི་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་སོ་ཀྱེ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ལབ་དུས། ད་པའི་སྣང་སྲིད་ཀྱི་པའི་ཅིག་པའི་ད་ཁ་ཤོ་སེམས་ཅན་ཚང་མ་ལོ། ཅིག་གང་ལྟར་ད་བདེ་བའི་མགྲོན་དུ་བླངས་བྱས་རེད་པ། ཅིག་ཚང་མ་ལོག་ལ་ཕན་བདེ་སྒྲུབ་ཀྱི་ཡིན་ཟེར་ཅིག་བཤད་ཡོང་དུས། ཅིག་ང་རང་ཚོ་སྔགས་ཀྱི་ཆོ་ག་འདི་ནང་ལོགས་ལ་ཅིག་སྲུང་འཁོར་སྒོམ་ཡག་བཟོ་འདྲ། ཅིག་བགེགས་སྐྲོད་བྱེད་ཡག་བཟོ་འདྲ་དེ་འདྲ་ཡང་ཁོ་ར་དུས་སེམས་ཅན་ཁམས་དང་མོས་པ་སྣ་ཚོགས་ཡིན་དུས་ཙང་ནས་ཡང་དེ་འདྲ་ཁོ་ཁ་ཐུག་ཁ་ཐུག་ཅིག་གསུངས་བཞག་པ་རེད་མ་གཏོགས། བྱང་ཆུབ་ཀྱི་སེམས་ཀྱི་འདུག་བསམ་བློ་བཏང་པ་ཡིན་ན། ཨ་ནི། ཁམས་གསུམ་གྱི་སེམས་ཅན་ཚང་མ་ལོ་བདག་གི་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ཅིག་དང་། ཨ་ནི་ལྷ་དང་ལྷ་མ་ཡིན་དང་དྲི་ཟ་དང་ཅིག་ཚང་མ་ལོ་ཨ་ནི་བདག་གི་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ལབ་དུས་ཅིག་འདུལ་རྒྱུའི་དགྲ་ཅིག་དང་ཨ་ནི་བགེགས་ཅིག་ག་གེ་མི་འདུག་ག་དེ་ཞེ་པོ་ཅིག་ཁྱད་པར་འདུག་ཨ་ནི། སྔ་མོ་འདི་བཀའ་གདམས་པའི་གསུང་སྒྲོས་འདི་འདྲ་ཅིག་ཡོད་རེད། ཨ་ནི། ཅེས། བཀའ་གདམས་དགེ་བཤེས་ཅིག་འདུག་བཞུགས་བཞུགས་དུས་དེ་ཨ་ནི་ཡུལ་ལྷ་རུ་འདི་འདྲ་ཁ་ཤས་ཅིག་ཁོང་ལ་ཡང་ཅིག་གནོད་པ་སྐྱེལ་ཡག་གི་དེ་འདྲས་ཀྱི་ཅིག་བསམ་བློ་བྱུང་བ་རེད། དེ་ཡིན་དུས་ཙང་ནས་ཡང་ཁོ་རང་ཚོ་ལྷ་ཡུལ་ལྷ་གཞི་བདག་རུ་གཅིག་གིས་ཨོ་ད་ཁོ་རང་ཨ་ནི་ཁོ་རང་ལས་ང་ཚོ་རྩ་ཆེ་བརྩི་གི་འདུག་ག་ད་བདག་པས་བདག་ལས་གཞན་གཅེས་པ་འཛིན་ཡག་ད་བློ་དེ་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡང་ང་ཚོ་ཕ་སོ་སོ་ལས་ང་ཚོ་དེ་དེ་རྩ་ཆེ་བརྩི་གི་འདུག་ས་དེ་འདྲ་ཡིན་དུས་དེ་ལ་ཡང་ང་ཚོ་གནོད་པ་སྐྱེལ་ཨ་ནི་འོས་བབ་ཁྱོན་ནས་མ་རེད་མི་འདུག་འོ་དེ་འདྲ་བཤད་པའི་ལོ་རྒྱུས་ཡོད་རེད། སོང་དེ་འདྲ་ཡིན་དུས་ད་ང་ཚོ་གཅིག་གི་ཅིག་བགེགས་སྐྲོད་བྱས་སོ་སོ་རུ་དེ་འདྲའི་ཁ་སྐད་བྱེད་དགོས་ཡོད་མ་རེད། ད་ཅིག་ཚེ་སྒྲུབ་ཆ་བཞག་ནས་བྱང་ཆུབ་སེམས་བསྒོམས་ན་བསོད་ནམས་འཕེལ་ཡོང་གི་རེད། ཚེ་སྲིང་ཡག་དེ་ཡོང་གི་རེད། ནད་ན་ཚ་མ་ཡོང་ཡག་དེ་བྱང་ཆུབ་སེམས་བསྒོམས་ན་ཡོང་གི་རེད། ད་དེ་རྦད་དེ་གཅིག་ཆོག་ཀུན་འདུས་རེད་འདུག་ག་ཞེ་པོ་ཞིག་རེད་ཤག་ད་དེའི་སྒང་ལ་ཡ་སྟོང་ཉིད་ཀྱི་ལྟ་བ་དེ་གཅིག་བསྣན་བྱས། འོ་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཟུང་འབྲེལ་བྱས་ནས་བསམ་བློ་བཏང་གི་ཡིན་ན། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་སློབ་མ་ད་ཨ་ནི་མོས་གུས་མཆོད་པ་བྱུང་བ་རེད། འོ་ད་དེ་ཨ་ནི་ཞུ་སྙིང་འདོད་བྱུང་། ད་ལེགས་བཤད་སྙིང་པོའི་མཇུག་སྡོམ་དེ་ད་ག་བཞག་བཞག་ཡིན། ཡ། ད་དྲི་བ་ཁ་ཤས་བྱུང་ན་ང་ཚོ་དྲི་བ་དྲིས་ལན་བྱེད་ཀྱི་ཡིན་ད། Thanks for your holiness teaching. We learned a lot today. And now, here are some questions from our students. 请第一位开始提问。尊者吉祥，请问了不了义在学习正见的重要性为何，及如何在生活中去渐次体会？谢谢尊者。 ཁོང་གི་དྲི་བ་ནི། དེ་ནས་ལྟ་བ་ཡང་དག་པ་གཏན་ལ་ཕབ་པའི་སྐབས་སུ། དྲང་ངེས་ལེགས་བཤད་སྙིང་པོ་དེ་སློབ་སྦྱོང་བྱེད་ཡ་ཡིན་པ་ལ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གང་ཡིན་པ་དང་། ཨ་ནི་གཞུང་དོན་དེ་ཉིད་ནམ་རྒྱུན་ང་ཚོས་ཉིན་རྒྱུན་དུ་དེ་ནས་འཚོ་བའི་ནང་དུ་ལ་ཁས་བཤེར་ཚུལ་དེ་གང་ཡིན། ད་ལྟ་ལྟ་བ་བཤད་ཡོང་དུས་ཙ་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། ད་ཆོས་ཀྱི་བདག་མེད་ལ་དབུ་སེམས་ཀྱི་ལྟ་བ་གཉིས་ཡོད་རེད། སེམས་ཙམ་པའི་ལྟ་བ། དེ་གཟུང་འཛིན་གཉིས་སྟོང་གི་ད་ལྟ་བ་དེ་འདྲ་ཞིག་འདུག་ག། ད་དེ་གི་ཁོ་གཅིག་ཆགས་སྡང་སྐྱེ་ཡག་གི་ཡུལ་ཕ་གི་ག་སོགས་རེད། རྒྱང་ཆད་དུ་ཡོད་འདུག་ཅིག་བློ་ལ་བཞག་ཡོང་དུས་དེའི་ཚོད་ཀྱིས་ཡང་ཕ་གི་ཆགས་སྡང་གི་བློ་ཅིག་ཤུགས་ཆེ་ཡོང་ཡ་ཅིག་ཁོ་དོན་རང་མཚན་པར་ཅིག་མཐོང་བྱས། ད་དེ་ཚང་མ་ལོག་པའི་རང་འཛིན་རྟོག་པའི་སྣང་ཆ་རུ་ཅིག་གིས་ད་ཤེས་པའི་སྣང་ཆ་ཙམ་རེད་བསམ་པ་ཞིག་མཐར་གཏུགས་ན་ང་རང་གི་བསམ་བློའི་ཨ་ནི་ཁ་ཚོ་སྣང་ཆ་རེད་བསམ་ནས་དྲན་ཡོང་དུས་ཁོ་ཏོག་ཙམ་ཤུགས་ཆུང་འགྲོ་ཡ་ཅིག་ཁྱད་ཞིག་འདུག་ག། ད་དེ་ནི་སེམས་ཙམ་པས་ད་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་དེ་བྱས། ད་དེ་ནས་ཨ་ནི་དབུ་མའི་ལྟ་བ་ད་དྲང་ངེས་ལེགས་བཤད་སྙིང་པོའི་ཤོག་གུ་དེ་ད་མ་ཡོད་བསྡད་པ་དེ་ཡོད་དེ་གི་དབུ་མ་འཇུག་པའི་ནང་ལ་གསུང་ཡ་དེ་རེད། ཨ་ནི་ག་ས། ཅེས་གང་ལྟར་ཨེ་ནི་དབུ་མའི་ལྟ་བ་དེ་ཨེ་ནི། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བ་ཡི། ངེས་པར་རྟོགས་འགྱུར་འདི་ནི་བསལ་བྱ་གཞན་ཡང་གཞན་གྱིས་ཐུགས་སུ་ཆུད་མི་འགྱུར་ཟེར་ནས་འོ་ད་གསུང་ཡ་དེ་རེད། ཨེ་ནི་རྒྱ་གར་མཁས་པ་ཚོའི་ནང་ལ་ཡིན་ནའི་ད་དབུ་མའི་ལྟ་བ་དེ་ཕྲ་ཞིང་ཕྲ་བ་དེ་བློ་ལ་མ་ཆུད་བྱས་ནས། དཔེར་ན་སློབ་དཔོན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དེ་ཚོས་དེ་ཁོ་ན་ཉིད་དེ་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ་ཟེར་ནས་འཇུག་པ་རང་འགྲེལ་ནང་ལ་ཡོད་རེད། ས་དེ་འདྲ་ཡིན་དུས། དེ་ཁོ་ལས་སླ་པོ་ཅིག་ད་ཤེས་ཡ་ཅིག་ཡོད་མ་རེད། ཡིན་ནའི་ད་གང་ལྟར་དེ་གི་མི་ཐབས་མེད་པ་དེ་སེམས་ཀྱི་བདེན་འཛིན་དང་། བདག་ཏུ་འཛིན་པ་དང་བདག་ཏུ་འཛིན་པའི་རྩ་བ་ཨ་ནི་དོན་གྱི་ངོས་ནས་ཡོད་པ་སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་རེད་བསམ་ནས་དྲན་བསྡད་ཡག་གི་ད་བློ་འདི་གིས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། དྲང་ངེས་ལེགས་བཤད་སྙིང་པོའི་དབུ་སེམས་ཀྱི་ལྟ་བ་གཉིས་པོ་འདི་གསུང་གི་འདུག་བ། འདི་ས་གལ་ཆེན་པོ་རེད། ད་དེ་གཞུང་དོན་འདི་ཉིད་འཚོ་བའི་ནང་དུ་འཁྱེར་ཤེས་ཚུལ། ད་ད་རེད་ཁོ་ཞོགས་ཀས་ཡར་ལངས་པ་ད་ག་འདུག་ཉལ་ཁྲིའི་སྒང་ལ་བསྡད་བསྡད་དུས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མིན་དེར་དེ་མིན། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ཏེ་བསམ་བློ་བཏང་ན། ཨ་ནི་ང་ཟེར་ཞིག་ལིང་ངེ་ཡོད་བསྡད་པ་དེ་དཔེ་ཞིག་འགྲོ་འདུག་ག། བྱས་ཙང་འོ་ད་ད་དེ་ཨེ་ནི་གང་ལྟར་ཨེ་ནི་ད་མ་གཞི་ཁ་ས་ཞུས་ཚར་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ཟེར་ནས་ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་གསུངས་པ་དང་ད་ག་ནང་བཞིན་གྱི་ཨེ་ནི། ལུས་ལ་ལུས་དབང་ཇི་བཞིན་དུ་ཁ་ས་ཞུས་ཚར་རེད་པ་ད། བྱས་ཙང་འོ་དེ་ཚོའི་གྲས་ཀྱི་འདུག་ས་གསུངས་བཞག་པ་དེ་ཡག་པོ་ཅིག་ཤེས་པ་བྱས་བསམ་བློ་བཏང་ན་གང་ལྟར་ཨེ་ནི་ཉོན་མོངས་ཀྱི་རྩ་བ་རུ་ཁོ་ཨེ་ནི་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ད། ད་དེ་ལ་གཉེན་པོ་བསྟེན་དགོས་ཡ་གཅིག་ད་དེ་ནས་ཨེ་ནི་རྒྱ་ཆེ་བའི་ངོས་ནས་རང་གཅེས་འཛིན་གྱིས་ཨེ་ནི་རང་གཞན་གཉིས་ཀ་ལོ་ཕུང་གི་ཡོད་པ་དེ་ཡིད་དེ་ཤེས་པ་བྱས་ནས་གཞན་གཅེས་འཛིན་གྱི་བློ་དེ་སྦྱངས་ནས་ད་འདུག་བྱས་ནས། འོ་ད་དྲང་ངེས་ལེགས་བཤད་སྙིང་པོ་ལྟ་ཡག་གི་དགོས་པ་རྒྱུ་མཚན་རུ་ཁོ་ད་བདག་མེད་པའི་ལྟ་བ་བཤད་ཡ་དེ་རེད། ད་འདི་སོ་སོ་ད་ཉིན་ལྟར་རེ་བསམ་བློ་བཏང་ནས་ཏོག་ཙམ་ཅིག་ད་གི་ད་གི་ཞུ་ཡ་དེ་རེད། ཅིག་ཏོག་ཙམ་གོམས་འདྲིས་རུ་བྱུང་ན་ཨེ་ནི་ཁོ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར། སྟོང་པ་ཉིད་རང་བཞིན་རེད་ཟེར་དུས་ཙམ་ནས་ཅིག་ཚོར་བ་རུ་ཡོད་བསྡད་པ་ཅིག་ལྗིད་ཁོག་རུ་ཏོག་ཙམ་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་ག། ད་འོ་འདི་ནམ་རྒྱུན་གྱི་ནི་འཚོ་བའི་ནང་ལ་ཡ་ཅིག་ད་ཁྱེར་འཚོ་བའི་ནང་ལ་ཁྱེར་ཡ་ད་ད་ག་རེད། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་བསམ་བློ་བཏང་ནས་ཅིག་རྒྱུས་ཡོད་རུ་ཆགས། ཨེ་ནི་ཁོ་བྱུང་ན་ཨེ་ནི་ཅིག་གི་ཆགས་སྡང་གི་བློ་དེ་འདྲའི་སྐྱིད་འགྲོ་སྐྱིད་འགྲོ་བྱེད་པའི་ཁ་ཐུག་ལ་ཨེ་ནི་འོ་ཡང་བྱང་ཆུབ་ཀྱི་སེམས་བསམ་བློ་འཁོར་ཡ་དང་སྟོང་ཉིད་ལྟ་བ་བསམ་བློ་འཁོར་ཡ་བྱས་པ་ཡིན་ན་ཡང་ཁོ་ཆགས་སྡང་མངོན་གྱུར་འོ་ཁོ་ཏོག་ཙམ་མར་ཤུགས་ཆུང་འགྲོ་ཡ་ཅིག་གི་ཁྱད་པར་ཡོད་རེད། འོ་དེ་འདྲ་ཞིག་རེད། དེ་ནས་ག་དོ། ད་དྲི་བ་གཉིས་པ། 请问尊者，38摄颂当中有一个偈颂说到：“此生勤修白业因，一得人天贤善身，自性之苦不能越，愿出轮回求加持。”这个偈颂中，自性之苦指的是什么？那如何在生活当中去做观察？那我们在佛法当中所讲的真实的快乐又是什么？谢谢法王。 ཨོ་ཡ། ད་ག་ས། ཁོང་གི་དྲི་བ་དེ། ཇི་སྐད་དུ། རང་བཞིན་སྡུག་བསྔལ་ལས་མི་གྲོལ། ཐར་པར་ཐོབ་པར་བྱིན་གྱིས་རློབས། ཞེས་པའི། ག་རེ། རང་བཞིན་གྱི་སྡུག་བསྔལ་ནི་ཞེས་པ་གང་ཡིན། ག་རེ་ས། དེ་དང་དེ་ནས་ནང་ཆོས་ནས་གསུངས་པའི། ཁོང་གི་དྲི་བ་གཉིས་ཡོད་རེད་ད། གཞུང་ནང་ལོགས་ལ་དེ་ནས་ཇི་སྐད་དུ། རང་བཞིན་སྡུག་བསྔལ་ལས་མི་གྲོལ། ཐར་པར་ཐོབ་པར་བྱིན་གྱིས་རློབས། ཞེས་པ་དང་། དེ་ནས་ཨ་ལས། དེ་ནང་ནས་རང་བཞིན་གྱི་སྡུག་བསྔལ། དེ་ནས་ནང་ཆོས་ལས་གསུངས་པའི་ཡང་དག་པའི་བདེ་སྐྱིད་ཞེས་པའི་དོན་དེ་གཉིས་པོ་གང་ཡིན། འདི་གང་ལ་ངོས་ཟིན་གྱི་ཡོད། ཨོ་ལྕང་སྐྱ་རིན་པོ་ཆེ། ཨ་ནི། རང་བཞིན་གྱི་སྡུག་བསྔལ་ཟེར་དེ་ད་ལྷན་སྐྱེས་ཀྱི་སྡུག་བསྔལ་གསུངས་མིན་འགྲོ། ང་ཚོ་རང་བཞིན་གྲུབ་པའི་སྐད་ཆ་མ་རེད་ད། ཨ་ནི། ལྷན་སྐྱེས་ཟེར་ད་རང་བཞིན་ལྷན་སྐྱེས་ཟེར་ཞིག་འདུག་ག་ང་ཚོ། ད་སྤྱིར་བཏང་ཉོན་མོངས་དུག་གསུམ་ཁོ་ད་ལྷན་སྐྱེས་རེ་ཡོད་ཡོད་རེད་པ་ད། ང་ཚོ་ཐོག་མེད་པ་ནས་ད་ཉོན་མོངས་དུག་གསུམ་ཡོད་ཡོད་རེད་པ་ད། ད་ཁོ་མི་ཚེ་དེ་ལ་ད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་གི་བྱིན་རླབས་ལ་བརྟེན་ནས་ཅིག་ཏོག་ཙམ་ཅིག་སེམས་ཁམས་རིག་པའི་རྣམ་གཞག་དེ་དགའ་རབ་ཅིག་ཤེས། ཨ་ནི་དཔེ་རྩལ་དུ་བཏོན་ནས་དཔེ་གསལ་པོ་བཟོ་མཁན་དེ་མགོན་པོ་ཀླུ་སྒྲུབ་ཡབ་སྲས་རེད། ཨ་ནི་ཟླ་བ་གྲགས་པ། བྱས་ནས་འོ་ད་ཨ་ནི་བོད་གངས་ཅན་ལྗོངས་ལ་ཆ་བཞག་ན། བོད་ཀྱི་ས་དགེ་བཀའ་རྙིང་གི་དཔེ་སྔོན་གྱི་དཔེ་ག་སོགས་རེད། བོད་ཀྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལོག་གི་ཨ་ནི་རང་བཞིན་མེད་པའི་ལྟ་བ་དེ་ཁོ་ན་ཉིད་ཀྱི་ལྟ་བ་ལ་ཡ་ཚང་མས་ཐུགས་སྣང་གནང་ཡོད་རེད། ད་དེའི་ནང་ཚན་ནས་ཨ་ནི་རྗེ་རིན་པོ་ཆེ་གིས་ད་དབུ་མའི་ལྟ་བ་ལ་དམིགས་བསལ་གྱི་ཐུགས་སྣང་གནང་། ཨ་ནི་གཞུང་ད་པོ་ཏི་18་ག་ཚོད་མ་ཞུས་ཚར་རེད། ད་གང་ལྟར་དེ་ལྷག་མཐོང་ཆེ་ཆུང་གཉིས་དང་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་བྱས། དེ་ནས་ཨ་ནི་རྩ་འཇུག་གི་རྣམ་བཤད་གཉིས་དེ་ཡིས་དེ་ད་དུས་དུས་དུས་ལ་ཡང་བལྟ་དགོས་ཡ་ཞིག་ཆགས་བསྡད་ཡོད་རེད། ཞེ་པོ་ཅིག་ཡག་པོ་འདུག་ག་ཨ་ནི་རྗེ་རིན་པོ་ཆེའི་གཞུང་འདི་ཡི་དེ་ཏོག་ཙམ་རྒྱུས་ཡོད་རུ་ཡོད་པ་བྱས་གོམས་འདྲིས་ཡོད་པ་ཡིན་ན། བོད་ལྟ་བ་ལ་ཡ་ཧ་ལམ་ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་གོ་བ་དེ་ཡག་པོ་སླེབས་ཐུབ་ཡ་ཅིག་དེ་རེད། ད་ལྕང་སྐྱ་རིན་པོ་ཆེ་གིས་རང་བཞིན་སྡུག་བསྔལ་ལས་མི་གྲོལ། ཐར་པ་ཐོབ་པར་བྱིན་གྱིས་རློབས་ཞེས་པའི་རང་བཞིན་གྱི་སྡུག་བསྔལ་ཞེས་པ་ད་ལྷན་སྐྱེས་ཀྱི་སྡུག་བསྔལ་དེ་གསུང་གི་ཡོད་ས་རེད། ད་ང་རང་ཚོ་ཐོག་མེད་པ་ནས་ཉོན་མོངས་ཐོག་མེད་པ་ནས་ཡོད་རེད། དེའི་དབང་གིས་ཨ་ནི་ལས་ངན་བསགས་བསྡད་ཡ་དེ་ཐོག་མེད་པ་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་འཁོར་བ་ཐོག་མེད་པ་ནས་དུས་ད་ལྟ་བར་དུ་ལས་ཉོན་གྱི་གཞན་དབང་ཅན་གྱི་ད་སྡུག་བདེན་འདི་གིས་ཨ་ནི་ང་ཚོ་ད་སྡུག་བསྔལ་སྤྲད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ད་འདི་གསུང་གི་ཡོད་མེད་འགྲོ། གཞན་རང་བཞིན་ཟེར་ན་ཡང་ད་རང་བཞིན་འགོག་ཡ་རང་བཞིན་མ་གྲུབ་པ་རེད་ཟེར་ཡ་གི་རང་བཞིན་འདི་སྐད་ཆ་ཕལ་ཆེར་མ་རེད། ད་ལྷན་སྐྱེས་ཀྱི་སྡུག་བསྔལ་ཕལ་ཆེར་ཡིན་ས་རེད། ནང་ཆོས་ལས་གསུངས་པའི་ཡང་དག་པའི་བདེ་སྐྱིད་ཀྱི་དོན་གང་ཡིན། ད་དེ་འགོག་བདེན་འདི་རེད་བ། རེད་བ། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་ཞིང་རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པ། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་རྣམས་ནི། མ་ལུས་པ་རྣམས་བློ་ཕམ་པར་བྱེད་པའང་ཡིན། འདིའི་གཞུག་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། འོ་ད་གསུང་ཡ་དེ་རེད། ང་ཚོ་ཆོས་པ་ཚོས་ད་དམིགས་ཡུལ་འདི་རེད་བ། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས། ཨ་ནི་འདབ་ཆགས་གཤོག་པ་གཉིས་ཀྱི་ད་མཚོན་དོན་དུ་བྱས། ད་དེ་འདྲས་ཀྱི་འདབ་ཆགས་གཤོག་པ་ཟུང་ལྡན་གྱི་ཐོག་ནས་ཨ་ནི་ག་སོགས་བོད་ཀྱི་ནམ་འཕང་བཅད་ནས་འགྲོ་ཐུབ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ། ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ལྟ་བ། ད་དེ་གཉིས་པོ་དེ་ཟུང་དུ་འབྲེལ་ནས་ཉམས་ལེན་བྱས་ནས་ཨ་ནི་རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཡ་ཅིག་འོ་དེ་གསུང་གི་ཡོད་རེད། ད་རྟོགས་པ་སྐྱེས་ཟེར་དེ་དེ་འདྲའི་ཐོག་ནས་ཨ་ནི་སེམས་ལ་ཞི་བདེ་ཅིག་སླེབས། ཨེ་ནི་སེམས་ལ་ཅིག་རང་བཞིན་མེད་པ་དང་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་བི་གའི་བྲོ་བ་རུ་ཡག་པོ་བྱུང་བ་ཡིན་ན། ཨེ་ནི་ཕལ་ཆེར་རེ་དང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིག་ཟེར་དེ་ཕལ་ཆེར་ཡོང་གི་ཡོད་རེད། ཨེ་ནི་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ནས་འོ་ད་གསུངས་བཞག་དེ། དེ་འདྲ་ཞིག་མེད་འགྲོ་ཨ་ད་དེ། ཡ་ཨེ་ནི་གར་ཐོག་དེ་ནས། 请问尊者，要如何帮学校实验室中实验的小白鼠和做实验的人消业？实验动物里面的资料，实际上面我们每个人都在这个环境里面。市面上面所开发出来的对人体产生功效的药剂，都是实验动物里面出来的，才用在人体实验，最后呢才生产制造贩卖。所以我们也都造了杀业吗？谢谢尊者。 ཁོང་གི་དྲི་བ་ནི། དེ་ནས་ཚན་རིག་ཚོ་ཚན་རིག་ཚོད་ལྟ་ཁང་དུ་ཡོད་པའི་ཉམས་ཞིབ་ཀྱི་ཡུལ་བྱི་བ་དང་། ཉམས་ཞིབ་པ་པོ་ཚན་རིག་པ་དག་གིས་ལས་ངན་འདག་པའི་ཆེད་དུ་གང་བྱེད་དགོས། ད་དྲི་བ་དེ་གི་ནང་གསེས་གཉིས་པ་དེ། ཉམས་ཞིབ་དེ་གི་འབྲས་བུ་མི་ཐམས་ཅད་ཀྱིས་ལོངས་སུ་སྤྱོད་པ་ལ་བརྟེན་ནས། མི་ཚང་མ་ང་ཚོས་ཚང་མས་ཀྱི་ཨ་ནི་སྲོག་གཅོད་ཀྱི་ལས་གསོག་པར་ངོས་འཛིན་བྱེད་དགོས་སམ། ད་དེ། ད་སྤྱིར་བཏང་ད་ཚན་རིག་པ་ཚོས་ཅིག་ད་འཕྲོད་བསྟེན་དང་དེ་ཚོའི་སྐོར་ལ་ཡ་ད་འབུ་དང་ཨ་ནི་ལྷག་པར་ཅིག་ད་ཙི་ཙི་བཟོ་འདྲ་དེ་འདྲ་ལ་ཡ་ད་ཞེ་པོ་ཅིག་ཉམས་ཞིབ་བྱས་ད་དེ་ད་ཅིག་ཞེ་པོ་ཅིག་གི་ད་གལ་ཆེ་དོན་ཆེ་ཞེ་པོ་ཅིག་ཡིན་ན་ནི་ད་གཅིག་བྱས་ན་ཡང་མིའི་སྲོག་སྐྱོབ་ཡག་གི་དོན་དག་ལ་ཨ་ནི་དུད་འགྲོའི་སྲོག་ཚོད་ལྟ་བྱས་བཟོ་འདྲ་ད་ཡང་ཡོང་མི་སྲིད་པ་ཡི་ཕལ་ཆེར་མ་རེད་བསམ་གི། ཡིན་ནའི་ད་དེ་དུད་འགྲོ་ལ་ཡ་ཨ་ནི་ཅིག་ཕ་གིའི་ཚོར་བ་ཡོད་བསྡད་པ་དང་སྲོག་ཡོད་བསྡད་པའི་འདུ་ཤེས་མེད་པ་བྱས་བྱས་ད་ག་ཅིག་ཨ་ནི་ཅིག་ཚལ་བཟོ་འདྲ་ཅིག་ལ་ངོས་འཛིན་བྱས་ནས་ཕྱིན་པ་ཡིན་ན་ད་ནོར་འཁྲུལ་རེད། བྱས་ཙང་ཀ་ད་དེ་སྤྱིར་བཏང་དམིགས་བསལ་ཟེར་འདི་འདྲ་ཚོ་བསམ་བཏང་ཡ་མེད་འགྲོ། གཞན། ཅིག་འབུ་སྲིན་དེ་ཚོ་གྲས་དང་ཨེ་ནི་ཙི་ཙི་དེ་ཚོ་གྲས་ལ་སྲོག་ཡོད་པའི་ཨེ་ནི་འདུ་ཤེས་རུ་ཁ་སྐད་མེད་པ་བྱས་བྱས་ད་ག་ཅིག་ཚོད་ལྟ་བྱེད་ས་སུ་བལྟས་པ་ཡིན་ན་ནོར་འཁྲུལ་རེད། ཨེ་ནི་སྡིག་པ་ཡོང་གི་རེད། ད་གང་ལྟར་དེ་ཨེ་ནི་ཡང་ཅིག་དགོས་པ་རྒྱུ་མཚན་ཡང་ཅིག་མིའི་སྲོག་སྐྱོབ་ཡག་མི་མང་པོ་ལ་ཅིག་ཕན་ཐོགས་བྱེད་ཡག་ཅིག་དེ་འདྲས་ཀྱི་ཡང་དམིགས་ཡུལ་ངེས་ཅན་ཅིག་བྱས་ནས། ཨེ་ནི། དུད་འགྲོ་དེ་ཚོད་ལྟ་བྱེད་པའི་ཁ་ཐུག་ལས་ཀྱི་སྙིང་རྗེ་བསམ་པས་ཀུན་ནས་བསླངས། འོ་ད་བཀའ་དྲིན་ཆེན་པོ་ཡིན་བསམ་པ་ཅིག་གིས་ཡང་དེ་འདྲས་བྱས་ཕལ་ཆེར་ཡོང་མེད་འགྲོ། ཡ་ཨེ་ནི་ག་ཏོ། ད་ག་ད་དུད་འགྲོའི་སྲོག་ལ་ཡ། དུད་འགྲོའི་སྲོག་ལ་ཡ། རྩེད་མོ་རྩེ་ཡག་རིགས་ག་ཚོད་ཉུང་ཉུང་བྱས་དེ་ད་གལ་ཆེན་པོ་རེད་ཤག་ཨོ། Yes。 请问尊者，既说业未造不易，又怎么解释菩萨举受某有情痛苦的公案，或上师替弟子背业的说法？我在观修自他换取苦时，觉得与业未造不易有所矛盾，请问该如何思维呢？ ཁོང་གི་དྲི་བ་ནི་དེ་ནས་བཀའ་དང་བསྟན་བཅོས་ནང་ལོགས་ལ་བྱང་ཆུབ་སེམས་དཔའ་འགའ་ཞིག་གིས་སེམས་ཅན་གཞན་གྱི་སྡུག་བསྔལ་དང་དུ་བླངས་ནས་རང་ཉིད་ལ་སྨིན་པར་བྱེད་པ་དེ་འདྲ་ཅིག་ལོ་རྒྱུས་མཐོང་སོང་། དེ་ཡིན་དུས་ལོ་རྒྱུས་དེ་དང་ཨ་ནི་ནམ་རྒྱུན་ང་ཚོས་ཀྱི་ལས་མ་བྱས་པ་ལ་མི་འཕྲད་པར་གསུངས་པའི་གསུང་དོན་དེ་གཉིས་ལ་འགལ་བ་མ་ཡིན་ནམ། ག་སྡུག་བསྔལ་དང་དུ་ལེན་པ་ག་རེ། སེམས་ཅན་སྡུག་བསྔལ་དང་དུ་ལེན་ནས་ད་ལྟ་གཏོང་ལེན་གྱི་དམིགས་པ་བྱེད་དུས་སེམས་ཅན་གཞན་གྱི་སྡུག་བསྔལ་དེ་འདྲ་ཚུར་རང་གི་ལུས་ཐོག་ལ་ལེན་པ་དེ་འདྲ་བྱུང་བཞག་བྱང་ཆུབ་སེམས་དཔའ། དེ་དང་ལས་མ་བྱས་པ་དང་མི་འཕྲད་པ་གཉིས་པོ་དེ་འགལ་བ་མ་རེད་པས། གཞན་གྱི་སྡུག་བསྔལ་ཚུར་ལེན་པ་དང་ལས་མ་བྱས་པ་དང་མི་འཕྲད་གསུངས་ཡོད་དེ། ད། གཞན་གྱི་སྡུག་བསྔལ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སྡུག་སུ་རང་སྟེང་ལེན་ཟེར་དེ་ད་དངོས་ཡོད་གནས་ཚུལ་མི་འདུག་ག་ད་སེམས་ཅན་བྱེ་བྲག་པ་གཅིག་ལ་དམིགས་ནས་ཨེ་ནི་སྙིང་རྗེ་ཤུགས་དྲག་པོ་སྐྱེས། དེ་འདྲ་གི་ཐོག་ནས་ཨེ་ནི་སྡུག་བསྔལ་དང་ལེན་སྡུག་བསྔལ་གཅིག་གི་ད་ཚུར་བླང་ཡག་རུ་འདྲ་འགའ་ཤས་ཡོང་གི་ཡོད་རེད། དེ་ཕན་ཚུན་གཉིས་ཆ་ལོག་གི་དམིགས་བསལ་གྱི་ལས་ཀྱི་འབྲེལ་བ་ཡོད་པའི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། ཁོ་ལས་ཀྱི་འབྲེལ་བ་གང་མེད་བསྡད་པ་ཞིག་ལ་ཨེ་ནི། དཔེར་ན་ང་ཚོས་འཛམ་བུ་གླིང་འདི་སྒང་ལ་ཨེ་ནི་སངས་རྒྱས་ནམ་མཁའ་གང་ཞེས་ང་ཚོས་བཤད་ཡ་ནང་བཞིན་ད་བྱང་ཆུབ་སེམས་དཔའ་ཡོད་པའི་མང་པོ་ཡོད་རེད། ཨེ་ནི་བདག་གཞན་མཉམ་བརྗེ་ཉམས་བཞེས་དེའི་རིགས་གནང་གི་ཡོད་རེད། ད་སྡུག་བསྔལ་རྒྱག་ཚད་འདུག་དེ་ཨེ་ནི་ཁོ་ར་དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པ་ཅིག་གིས་དེའི་ཁོ་ཡང་ཚེ་རབས་མང་པོའི་ལས་དང་དེ་འདྲས་ཀྱི་བོད་ཀྱི་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པའི་ཐོག་ནས་ཨེ་ནི་སྡུག་བསྔལ་དང་ལེན་ག་སྡུག་བསྔལ་དངོས་སུ་བླང་ཡག་དེ་འདྲས། ད་དེ་འདྲས་ཀྱི་ལས་དང་དམིགས་བསལ་གྱི་ད་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཅིག་གིས་ཡོང་གི་ཡོད་རེད་མ་གཏོགས་རང་བཞིན་ཡོང་མ་རེད་པ། ས་དེ་ཨེ་ནི་ལས་མ་བྱས་པ་དང་མི་འཕྲད་པ་ཅིག་རེད་མི་འདུག་བ། ཡ། ད་གར་དོ། 尊者好，辩了不了义善说藏论里面有说，补特伽罗七相寻求找不到，就是补特伽罗无我之意。但是，一般又会说，了解补特伽罗七相寻求找不到，并不是就了解了补特伽罗无我。那请问前面说那个是补特伽罗无我之意的意是什么意思？ ཁོང་གི་དྲི་བ་དེ་རེད། དྲང་ངེས་ལེགས་བཤད་སྙིང་པོ་ནང་ནས་རྣམ་པ་བདུན་གྱི་སྒོ་ནས་གང་ཟག་གི་བདག་རྙེད་ནས་མ་ཐོབ་པ་འདྲ་ཅིག་རྟོགས་སོང་ན། དེ་ནས་གང་ཟག་བདག་མེད་ཀྱི་དོན་ཐོབ་ཐུབ་ཀྱི་རེད། ད་སྐབས་དེར་གང་ཟག་བདག་མེད་ཀྱི་དོན་ཞེས་པ་དང་གང་ཟག་བདག་མེད་དེ་གཉིས་པོ་ལ་ཁྱད་པར་གང་ཡོད། ག་རེ་གསུངས་རེད། ཡག་པོ་གསལ་པོ་ཤེས་མ་སོང་། ག་རེ་ཟེར། འདི་ཟེར་གྱི་ཡོད་ས་རེད། མཐའ་བདུན་དུ་བཙལ་ནས་མ་རྙེད་པ་དེ། གང་ཟག་གི་བདག་མེད་རྙེད་པའི་དོན་ཆགས་ཀྱི་ཡོད་རེད་ཡོད་མ་རེད། འོ་ད་གང་ཟག་རྣམ་པ་བདུན་དུ་བཙལ་ནས་མ་རྙེད་པ་ཙམ་དེ་བདག་མེད་ཆགས་ཀྱི་ཡོད་ན་མེད་ན་མི་ཤེས་ད། དགག་བྱ་རང་བཞིན་གྱིས་གྲུབ་པ། དོན་གྱི་ངོས་ནས་གྲུབ་པ། ད་དེ་ཡོད་མེད་ཨེ་ནི་རྣམ་པ་བདུན་དང་རྣམ་བདུན་གྱི་རིགས་པ་དང་ཨེ་ནི་རྣམ་ངེས་རིགས་པའི་བར་བཙལ་ནས་ཨེ་ནི་མ་རྙེད་པའི་ཁ་ཐུག་ལ་གང་ལྟར་ཨེ་ནི་ང་རང་ཚོ་བློ་ལ་ཡ་དེ་གང་ཟག་ཟེར་ཡ་ཅིག་གི་པའི་དོན་སྟེང་ནས་ལིང་ངེ་ཡོད་བསྡད་པ་དེ་མི་འདུག་བསམ་པ་ཅིག་གི་བསམ་བློ་འཁོར་ཡ་ཅིག་མ་གཏོགས་ཡང་དེ། ད་ང་ཚོ་རྟེན་འབྲེལ་ཟེར་དེ་རེད། ཡང་གཅིག་གི་གང་ཟག་ཨ་ནི། རྣམ་བདུན་གྱི་རིགས་པ་དང་རྣམ་ངེས་རིགས་པ་དེ་འདྲ་གི་བཙལ་ནས་ཨ་ནི་གང་ཡང་མི་འདུག་བསམ་ནས་དྲན་པ་ཡིན་ན་ཕལ་ཆེར་ཡང་ཆད་མཐའ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། རེད་བ། ད་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་དེ་འདྲ་ཅིག་ད་བློ་ལ་མཐོང་བའི་སྒོ་ནས་ཨ་ནི། བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོའི་གྲས་ནི་ཉམས་ལེན་བྱེད་ཡ་ལས་ཁོས་གྲོགས་བྱེད་པ་མ་གཏོགས་ཅིག་ཕ་གི་མ་བསྡད་ཡོང་ཡ་མེད་པ། ད་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་ལ་ག་ཚད་ཀྱི་ཕ་གི་ངེས་པ་རྙེད་པའི་ཚོད་ཀྱིས་རྟེན་འབྱུང་གི་ལྟོས་གྲུབ་ཀྱི་དོན་དག་ལ་ཡ་ཚུར་ངེས་པ་རྙེད་ཐུབ་ཡ་ཅིག་གི། ཟེར་ད་གང་ལྟར་ཨེ་ནི། ད་གིན་ཞུ་ཡག་གི་ཀུན་རྫོབ་དང་ཉེར་ཞི་ཡང་འགོག་པ་རྒྱ་གྱུར་པ་ཟེར་ནས་གང་ལྟར་ཐབས་ཤེས་གཉིས་པོ་དེ་ཟུང་འབྲེལ་བྱས་ནས་འགྲོ་ཡ་མ་གཏོགས་ཅིག་བཏགས་དོན་བཙལ་ནས་མི་འདུག་བསམ་པའི་ཐོག་ལ་ཨེ་ནི་ད་ག་འདུག་བཞག་བཞག་ཅིག་རྩ་བ་ཉིད་ནས་མ་རེད་བ། ཨེ་འདི་ཀོ་ཅིག་རྟེན་འབྲེལ་གྱི་དོན་དག་དེ་ཡོང་གི་ཡོད་མ་རེད། བརྟེན་ནས་བཏགས་པ་ཟེར་ལབ་དུས་བརྟེན་ནས་ཟེར་ལབ་དུས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ་བྱས། བཏགས་པ་ཟེར་ལབ་དུས་ཙང་ནས། ག་ཚོད་རེད་ད། ཆོས་གཞན་གཅིག་ལ་བརྟེན་ནས་གྲུབ་བསྡད་མཁན་གཅིག་གིས། བརྟེན་ཞིང་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། ཅེས་ནས་འོ་ད་གསུང་ཡ་དེ་རེད། བྱས་ཙང་ཀ། ཕ་གི་སྟོང་པ་ཉིད་སྒོམ་གྱི་ཡོད་ཟེར་ཕར་ཅིག་བསམ་བློ་ཞིག་བཏང་ནས་ད་ག་གེ་མི་འདུག་ཟེར་ནས་ཕྱིན་པ་ཡིན་ན། འབྲོམ་སྟོན་པས་ཅིག་གསུངས་ཡོད་རེད། སྟོང་པ་ཉིད་ལ་ད་ལག་པ་དེ་སྟོང་པའི་རང་བཞིན་རེད། མགོ་དེ་སྟོང་པའི་རང་བཞིན་རེད། རེད་དེ། སྟོང་པའི་རང་བཞིན་དེ་ལ་ཡ་འདུག་མགོ་ལ་ཅིག་གཞུས་པ་ཡིན་ན་ན་ཚ་བཏང་གི་རེད། དེ་བདེན་པ་རེད་ད། དེ་བདེན་པ་རེད་ད། ཁོ་ད་རང་བཞིན་སྟོང་པ་ཟེར་ཡ་དེ་གི་ང་ཚོ་ཨ་འཐས་ཀྱི་འཛིན་པ་བྱུང་གི་རེད་བ། ད་དེ་སེལ་ཡག་གི་དོན་དག་ལ་རེད། དེ་ཡང་ད་ཀོན་ཊམ་ཕི་སི་སི་གིས་བཤད་ཀྱི་འདུག་ག། དོན་སྟེང་ནས་ཡོད་པ་ཞིག་སྣང་། སྣང་བ་ལྟར་དུ་གཞན་ཨེ་ནི་ཨ་འཐས་ཀྱི་འཛིན་པ་ཁོ་ལ་སྐྱེས། དེ་མགོན་པོ་ཀླུ་སྒྲུབ་ཀྱིས་ད་ག་རང་གསུངས་ཡོད་རེད། བྱས་ཙང་ཨེ་ནི་ཨ་འཐས་ཀྱི་འཛིན་པ་སྐྱེས་པ་དེ་གིས་ཆགས་སྡང་གི་བློ་སྐྱེས། བྱས་ཙང་ཆགས་སྡང་གི་བློ་མ་ཡོང་ཡག་ལ། ཨེ་ནི་ཨ་འཐས་ཀྱི་འཛིན་པ་དེ་སེལ་དགོས་ཀྱི་ཡོད་རེད། དེ་ཨེ་ནི་ཕྱི་རོལ་གྱི་ཆོས་ད་ཕྱི་དང་ནང་གི་ཆོས་གང་ཡིན་ནའི་ཕ་གི་སྣང་ཡོང་དུས་ཙང་ནས་དོན་སྟེང་ནས་ཡོད་བསྡད་པ་ཅིག་ཤར་བསྡད་ཡ་དེ་གིས་ཨ་འཐས་ཀྱི་འཛིན་པ་སྐྱེ་ཡ་དེ་སླེབས་ཀྱི་འདུག་ག། དེ་མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་ད་ག་སོ་དྲངས་ད་ཚར་ལུང་དེ་ད་ལས་དང་ཉོན་མོངས་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི་རྟོག་པ་ཉིད་འགག་པར་འགྱུར་ཟེར་དེ་གཅིག་བྱས། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ། ཨ་ནི་རྣམ་པར་རྟོག་ལས་འབྱུང་བར་གསུངས། སྡུག་དང་མི་སྡུག་ཕྱིན་ཅི་ལོག། བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་འདི་གཉིས་ཆར་ལ་རྩ་བ་ཤེས་རབ་ཀྱི་ཚིག་རེད་ད། བྱས་ཙང་ཀ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡོང་ཡ། ཆགས་སྡང་གི་བློས་ཕུང་ཡོང་ཡ་ཅིག་གིས་ད་དེ་འགོག་ཡག་དོན་དག་ལ་ཨེ་ནི་བློ་ལ་སྣང་བ་ལྟར་དུ་དོན་གྱི་ངོས་ནས་གྲུབ་པ་ཅིག་གཏན་ནས་ཡོད་མ་རེད་ཟེར་ནས་འདུག་བཤད་ཀྱི་ཡོད་རེད་མ་གཏོགས་བཟང་ངན་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡོད་མ་རེད་ཟེར་གྱི་ཡོད་མ་རེད་ད། ཤེས་སོང་ང་། ཁོ་གང་ལྟར་བོད་ཀྱི་བློ་སྐྱོན་ཅན་ཁོ་དོན་སྟེང་ནས་ཡོད་པ་ཅིག་སྣང་བ་ལྟར་དུ་གྲུབ་བསྡད་མཁན་གྱི། སྣང་བ་ལྟར་དུ་གྲུབ་པ་རེད། སྣང་བ་ལྟར་དུ་ཡོད་བསམ་ནས་དྲན་བསྡད་མཁན་གྱི་བློ་དེ་ཕུང་གི་ཡོད་པ་ཡིན་དུས་ཙང་ནས་བློ་དེ་ཞེན་ཡུལ་བཀག་ནས། སྒྱུ་མ་ལྟ་བུ་ཆགས་ཡ་ཅིག་གི་ད་བསམ་བློ་འདི་གཏོང་གི་ཡོད་རེད་མ་གཏོགས་རྩ་བ་ནས་ཡོད་མ་རེད་ཟེར་ནས་བཤད་ཀྱི་མེད་པ། དེ་འདྲ་ཞིག་མ་རེད་པས་དྲི་བ། ཡ་ད། 尊者好，想再请问一题，就是说，就随瑜伽自续派而言，懂第十空之前，是不是必须要先懂一体的二取空？那如果是这样的话，那随瑜伽自续派所说的第十空，是不是就跟随理行自续派所说的第十空有一点微细的差别？那如果懂第十空之前，并不需先懂二取空的话，那这样子是否对于随瑜伽自续派而言，懂第十空的时候，懂第十空之后，自然就能够懂二取空？那这样子，为什么随进步行自续派不会发生这样的事情？ ད་ལྟ་དེ་དྲི་བ་དེ་ཡིན། ཁོང་གི་དྲི་བ་དེ། རྣལ་འབྱོར་སྤྱོད་པ་བ་རྗེས་སུ་བཟུང་བའི་རང་རྒྱུད་པ་རེད། དེ་ཚོ་ལྟར་ན། ག་རེ། བདེན་གྲུབ་ཀྱི་སྟོང་པ་རྟོགས་པ་ལ། ག་རེ། ཁོང་གི་དྲི་བ་དེ་རྣལ་འབྱོར་སྤྱོད་པ་བའི་རྗེས་སུ་བཟུང་བའི་དབུ་མ་དང་རང་རྒྱུད་པ་དེ་ཚོ་གི་བཤད་སྲོལ་ལྟར་ན། དེ་ནས་བདེན་གྲུབ་ཀྱི་སྟོང་པ་རྟོགས་པ་ལ་གཟུང་འཛིན་གཉིས་ཀྱི་སྟོང་པ་རྟོགས་དགོས་སམ་མ་དགོས། གལ་སྲིད་མ་དགོས་ན་དེ་གཉིས་ཀྱི་ཕྲ་རགས་ཀྱི་ཁྱད་པར་གང་ཡིན། ཨོ། ག་རེ་ཟེར་རེད། ཡག་པོ་རང་ཤེས་མ་སོང་ང་། དེ་རྣལ་འབྱོར་སྤྱོད་པ་ཡི་རང་རྒྱུད་པས་བཤད་པ་ལྟར་གྱི་བདེན་གྲུབ་ཀྱི་སྟོང་པ་རྟོགས་པ་ལ་གཟུང་འཛིན་གཉིས་སྟོང་རྟོགས་པ་སྔོན་དུ་འགྲོ་དགོས་རེད་པས། རྟོགས་ཁོ་གཉིས་བར་ལ་ཕྲ་རགས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་གི། རང་རྒྱུད་པའི་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་པ་ཟེར་ཅིག་བཤད་ཡོང་གི་འདུག་ག། གང་ལྟར། ཇི་ལྟར་སྣང་བཞིན་ངོ་བོའི་ཕྱིར་ཟེར་ནས་རང་རྒྱུད་པའི་གཞུང་ནང་འདི་ཡོད་རེད། ཇི་ལྟར་སྣང་བ་ནང་བཞིན་ཁོ་དོན་སྟེང་ནས་ཡོད་རེད་ཟེར་ཅིག། ད་ཐ་སྙད་དུ་རང་མཚན་ཁས་བླང་ཡག་དེ་རེད་པ། ད་ས་ད་འདི་གཟུང་འཛིན་གཉིས་སྟོང་འདི་ད་དེ་འབྲེལ་བ་ཡོད་རེད། གང་ལྟར་ཨེ་ནི་ད་ཐལ་རང་གི་ད་རང་རྒྱུད་པ་དང་སེམས་ཙམ་པ་གཉིས་ཆར་ལོག་གི་ཨེ་ནི་ཆོས་ཅན་དོན་གྱི་ངོས་ནས་ཡོད་པ་ཅིག་སྣང་གི་ཡོད་རེད་ལ། སྣང་བ་དང་དོན་གྱི་ངོས་ནས་གྲུབ་བསྡད་ཡོད་རེད་པ། བྱས་ཙང་ཀ་ད་དབུ་མ་ཐལ་འགྱུར་བས་ད་ཇི་ལྟར་སྣང་བ་ལྟར་དུ་གྲུབ་པ་ཁྱོན་ནས་ཡོད་མ་རེད། ང་རང་ཚོ་ལ་དགག་བྱའི་སྣང་ཚུལ་ད་གང་ལྟར་ཅིག་ག་ཞུ་གི་རེད། ང་རང་ཚོ་བློ་ལྷན་སྐྱེས་ལ་ཅིག་ནང་གི་མྱོང་བ་ཡིན་ནའི་རེད། ཕྱིའི་ཅིག་སྣང་བ་ཡིན་ནའི་ཚང་མ་ལོ་སྣང་དུས་ཉིད་ནས་ཁོ་ངོ་བོ་ཉིད་ཀྱིས་གྲུབ་མེད་པ་ཅིག། སྣང་དུས་ཉིད་ནས་སྟོང་པ་ཟེར་ཏེ་སྐད་ཆ་སླེབས་ཡོང་གི་འདུག་ག། བྱས་ཙང་ཀ་ད་ལྟ་བ་ཕྲ་རགས་ཀྱི་དེའི་ད་ཁྱད་པར་ཡོད་རེད། ད་གང་ལྟར་བདེན་འཛིན་གྱི་དམིགས་གཏད་པའི་ལྷག་མ་མེད་པ་སེལ་ཐུབ་ཡ་དེ་ཐ་སྙད་དུ་ཡང་རང་མཚན་ཁེགས་པའི་ཨེ་ནི་དབུ་མ་ཐལ་འགྱུར་བའི་ད་གཞུང་དཔལ་ལྡན་ཟླ་བ་གྲགས་པའི་གཞུང་དེ་ཚོ་གྲས་དེ་ད་གཙོ་བོ་རེད་ཤག། གཞན་ད་གཟུང་འཛིན་གཉིས་སྟོང་བྱས་ན་ཡང་གཅིག་ཕ་གིར་ལྷག་བསྡད་པའི་བཟོ་འདྲ་ཞིག། ཨེ་ནི། བྱས་ཙང་ཅིག་གང་ལྟར་དུ་ཤེས་པའི་བདག་ཉིད་དུ་ཡོད་རེད་དེ། ཡིན་ནའི་ཁོ་རང་ཕ་གིའི་སྔོན་ལ་འཛིན་པའི་ཤེས་པ་ཁོ་རའི་དོན་གྱི་ངོས་ནས་ཡོད་བསྡད་པ། དེ་ཡིན་ནའི་སྣང་ཆ་དེ་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་བློ་ལ་ཤར་གྱི་ཡོད་ལ་ཤར་བ་ནང་བཞིན་ཡོད་པ་ཅིག་བལྟས་ཡོང་དུས་ཨེ་ནི་ཁོས་ཅིག་ག་སོགས་རུ་གི་ཆགས་སྡང་གི་ཚོར་བ་ཡོང་ཡ་དེ་བཀག་ཐུབ་ཡ་དེ་ཁག་པོ་འདུག་ག། ད་དེ་ད་དེ་མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་ཐུན་མོང་མ་ཡིན་པ་ཨ་ནི་ཟླ་བ་གྲགས་པས་གསུངས་བཞག་པ་དེ་ད་དཔེ་ཞིབ་ཚགས་ཤོས་སྤུས་དག་ཤོས་རེད། ཡ་ཨིན་ག་དོ། 接下来是法脉总会的报告。དེ་རིང་གི་དྲི་བ་དེ་ཆ་ཚང་ཚར་སོང་། དེ་ནས་ད་ལྟ་དེ་IDPT་གི་བདག་པོ་ད་ལྟ་ད་ལོ་ལོ་གསུམ་གྱི་རིང་གི་བྱ་བ་ད་ད་ལོ་གཙོ་བོ་དེ་དེ་རིང་གི་གསུང་ཆོས་ཉི་མ་གསུམ་གྱི་རིང་གི་ཐམས་ཅད་དེ་གི་ཕྱིས་སུ་ད་ལྟ་ཁོ་རི་པོར་ཊི་ཅིག་བྱེད་ཡ་ཡོད། འོ་ཡ། ད་དེ་རིང་ཐེངས་འདིའི་ཆོས་འབྲེལ་བྱེད་ཡ། ད་ལེགས་བཤད་སྙིང་པོ་གང་ལྟར་ཐོག་མཐའ་བར་གསུམ་གཅིག་གི་སྙིང་པོ་སྙིང་པོ་ཅིག་དེ་བཤད་བྱེད་ཐུབ་ས་རེད། ད་རྒྱ་གར་ག་ད་ནད་ཡམས་འདི་ཕལ་ཆེར་ལོ་རྗེས་མ་ཕལ་ཆེར་ད་ནད་ཡམས་འདི་ཕལ་ཆེར་དྲག་མི་ཡོང་ངས། བྱེད། ད་ག་ལེ་ག་ལེ་ནད་ཡམས་དྲག་ན་ནམ་རྒྱུན་ཆ་ཆེན་ངས་ད་བོད་ཀྱི་གཙུག་ལག་ཁང་ལ་ཅིག་ཆོས་འབྲེལ་བྱེད་ཡག་གི་མཚོན་པའི་རྡོ་རྗེ་གདན་ལ་ཆོས་འབྲེལ་བྱེད་ཡག་གི་མཚོན་པའི་འོ་དེ་ཚོའི་གྲས་དེ་གང་ལྟར་ནམ་རྒྱུན་ཆ་ཆེན་ནང་བཞིན་བྱས་ནས་བྱེད་ཐུབ་ཀྱི་རེད་ལ་ང་བྱེད་ཡག་གི་སེམས་ཤུགས་རུ་སྒྲིལ་བྱས་བསྡད་དེ་ཡོད། ཤེས་སོང་ཨ། ས་ད་ངས་ལ་ད་ནད་ཡམས་འདི་གི་ཡང་ཅིག་ཏོག་ཙམ་ག་ཚོད་རེད་བོད་ཀྱི་ཟོན་བྱེད་དགོས་རེད་ཅིག་ཆགས་ཀྱི་འདུག་ག་དེ་རེད་མ་གཏོགས་དེ་ནས་ལོ་གསར་ནས་ནད་ཡམས་འདི་ཕར་དྲག་རུ་ཕྱིན་སོང་ན་ང་ཁྱེད་རང་ཚོ་ཐུག་བྱས་སྐད་ཆ་བཤད་ནམ་རྒྱུན་ཆ་ཆེན་ནང་བཞིན་བྱས་ནས་རྒྱ་མི་ཆོས་གྲོགས་ཚོ་རེད། ཐའེ་ཝན་གྱི་ཆོས་གྲོགས་ཚོ་རེད། གང་ལྟར་ཕྱི་རྒྱལ་གྱི་མི་ག་རུ་ཡོང་གི་ཡོད་རེད། འོ་ད་དེ་ཚོ་གྲས་ཆོས་འབྲེལ་བྱེད་ང་ཨང་གསར་ཡིན་ད། ཤེས་སོང་། ང་རང་ཚོ་ཅིག་བཅོམ་ལྡན་འདས་ཀྱིས་འདི་གསུང་གི་འདུག་ག་བདག་ཉིད་བདག་གི་མགོན། བྱས་ན་གང་ལྟར་ཅིག་སོ་སོའི་བདེ་སྡུག་ག་འདྲ་ཅིག་ཡོང་དང་མ་ཡོང་། ཨེ་ནི་ང་རང་ཚོ་ནང་པ་ཅིག་གི་ངོས་ནས་བཤད་པ་ཡིན་ན་དཔེ་ས་ལམ་གྱི་རྟོགས་པ་བགྲོད་ནས་ཡར་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་དང་མ་ཐུབ་ཟེར་ཡ་དེ་ཚང་མ་སོ་སོར་ཐུག་བསྡད་ཡོད་རེད་པ། ཅིག་གཞན་ལ་སྐྱབས་འཇུག་ཞུས་ནས་ཕྲན་བུ་ཕྲན་བུ་ད་ཕན་ཡག་ཡོད་རྒྱུ་དེ་ནི་གཙོ་བོ་གཙོ་བོ་སོ་སོས་ཉམས་ལེན་བྱེད་ཡག་ལ་ད་ཐུག་ཏུ་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ང་རའི་ངོས་ནས་ཆ་བཞག་ན་ཡང་དཔེ་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་དང་ཨེ་ནི་དེའི་ཐོག་ལ་ཡང་ཨེ་ནི་སྔགས་ཀྱི་ཅིག་གི་ལྷ་ཡི་རྣལ་འབྱོར་དེ་འདྲ་མང་པོ་ཞིག་ངས་ད་བླ་མའི་རྩ་ནས་དབང་ཞུས་ནས་ཨེ་ནི་ག་སོགས་རུ་བོད་སྐད་ཁས་ལེན་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ད་མང་པོ་ཞིག་སྟོན་གྱི་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་རུ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་དངོས་གནས་སེམས་ལ་གོ་རྒྱུ་ཐེབས་ཡ་དེ་དེའི་ཐིག་འདུག་ག་ཨེ་ནི་དེའི་ཁོ་ཆ་རྐྱེན་རུ་ཟེར་ནས་མི་འདུག་ཨེ་ནི་སྤྱོད་འཇུག་ཨེ་ནི་འཇུག་པ་རང་འགྲེལ། ཨེ་ནི་རྩ་བ་ཤེས་རབ། འོ་དེ་ཚོའི་གྲས་དུས་དུས་དུས་ལ་ཡང་ངས་དེ་ཀློག་བསྡད་ཀྱི་ཡོད། བྱས་ཙང་འོ་ད་འདུག་ཟེར་ནས་ང་རང་ཆ་བཞག་ན་ཡང་དཔེར་ན་ད་ལོ་དང་ལོ་སྔས་མ་འདུག་བསྡུར་ཡིན་ན་ཕལ་ཆེར་སེམས་ལ་ཡང་ཉམས་མྱོང་འདི་དེ་ཕྲན་བུ་ཅིག་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་འདྲ་ཅིག་བསམ་བློའི་འགྲོ་སྟངས་འདི་དང་ལོ་སྔས་མ་གི་བསམ་བློའི་འགྲོ་སྟངས་འདུག་བསྡུར་ཡིན་ན་ཏོག་ཙམ་ཡར་རྒྱས་ཕྱིན་ཤག་བསམ་པ་ཅིག་ཡོང་ཡག་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ས་ལོ་འདུག་ཕྱིན་པ་རེད་དེ་སེམས་ལ་ཡར་རྒྱས་ཁྱོན་ནས་མ་ཕྱིན་པ་བྱས། ཅིག་ཆོས་ཀྱི་སློབ་སྦྱོང་རུ་ག་རུ་ཡོད་པ་ཡིན་ན་ཡང་ཅིག་སེམས་ཀྱི་ཡར་རྒྱས་འགྲོ་ཡ་དེ་ཞེ་དྲག་མེད་པ་བྱས་བསྡད་པ་ཡིན་ན་ཨེ་ནི་གང་ལྟར་མ་འགྲིག་པ་རེད། ས་ད་སོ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 ་འདུག་སེམས་ཀྱི་ཞུ་དག་རུ་བཏང་ནས་འདུག་གསལ་བྱེད་རུ་བྱས་ཡོང་དུས་ཨོ་ང་སྔས་མ་གི་ལོ་10འི་གོང་གི་བསམ་བློ་གཏོང་སྟངས་དང་ད་འགྱུར་བ་ཕྱིན་ཤག་བསམ་པ་རེད། པའི་ལོ་རེ་རེ་ནང་ལོགས་ལ་ད་འགྱུར་བ་རུ་ཕྱིན་ཤག་བསམ་པ་ཅིག་གིས་ད་གང་ལྟར་སོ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 ་ཞུ་དག་འདོན་དུས་ཙ་ནས་ད་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་ཡོད་པ་ཅིག་ཤེས་སོང་བ། ད་འདི་གལ་ཆེན་པོ་ཞེ་དྲག་རེད། གཞན་ཆོས་སོ་སོས་ཉམས་ལེན་བྱེད་ཡ་གལ་མེད་པ་བྱས། ཨེ་ནི་ཅིག་གི་སྐྱབས་འཇུག་རུ་ཞུས་བྱས་བསྡད་བསྡད་ན་ད་འདི་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་འདི་སོ་སོས་ཉམས་ལེན་བྱས་ནས་འགྲོ་ཡ་རེད་མ་གཏོགས་བདག་ཉིད་བདག་གི་མགོན་ཟེར་ཡ་དེ་རེད། དེ་འདྲ་ཡིན་དུས་ཨེ་ནི་བཅོམ་ལྡན་འདས་ཀྱིས་དེ་ཡི་གེ་ཁ་སང་ཞུས་ཚར་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བ་ཡིན། བཅོམ་ལྡན་འདས་ཁོ་རང་གི་ལས་འགན་རེད་དེ་ང་ཚོ་ཡང་གནས་ལུགས་བཤད་བཞག་དེ་རེད། འོ་ད་གནས་ལུགས་གསུངས་བཞག་པ་དེ་ང་ཚོས་ཐོག་མར་སློབ་སྦྱོང་བྱས། དེ་ནས་ཨེ་ནི་ཡང་ཡང་བསམ་བློ་བཏང་། དེ་ནས་ཨེ་ནི་ཅིག་ཆུ་ཚོད་གཅིག་གཉིས་རེ་དེ་རེད་འདུག་སྒོམ་བརྒྱབ་ནས་དེ་དཔྱད་འཇོག་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་བྱས་ནས་འདུག་བྱས་ནས་སྒོམ་ཡག་ཅིག་འདུག་ཟེར་ནས་ཨེ་ནི་བློ་ལ་ཡང་འགྱུར་བ་ཐེབས་ཡག་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལོ་ཅིག་ལོ་རེ་ནས་ལོ་རེ་སེམས་ལ་འགྱུར་བ་ཐེབས་ཡག་ཡོད་ཐུབ་པ་ཅིག་གནང་ཤོག་ཨ། ང་རའི་ངོས་ནས་ཆ་བཞག་ནས་འོ་ད་ཅིག་ལོ་རེ་ནས་ལོ་རེ་སེམས་ལ་འགྱུར་བ་ཐེབས་ཡག་ཅིག་བྱེད་ཀྱི་ཡོད་ལ། ཁོ་དེ་ཡོང་གི་འདུག་ ས་དེ་ཡིན་དུས་ཁྱེད་རང་ཚང་མ་ལོག་གི་ཉམས་བཞེས་གནང་ཡག་གལ་ཆེན་པོ་རེད། ད་ཐོས་བསམ་སྒོམ་པ་ཕྱོགས་ཆར་མ་ལྷུང་བ་ཅིག་ཚང་མས་གནང་ཤོག་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་རྗེས་མ་མཇལ་ཡོང་། 请大家。